ཚང་མ་ལ་བཀྲ་ཤིས་བདེ་ལེགས། My name is Tenzin Demo. I am very happy to welcome you here on behalf of WeTech Switzerland. And thank you so much for joining us on this very hot day. Before we begin today's program, we would like to briefly introduce WeTech and explain a little bit about what we do and why initiatives like today are very important to us. So WeTAG stands for Voluntary Tibet Advocacy Group. It is a global network of Tibetans who want to contribute to the Tibetan cause through advocacy in countries where they live. And WeTAG was initiated by the 16th Kashag of Central Tibetan Administration in 2021. And interestingly, it was actually launched right here in Zurich, Switzerland in November 2021. The idea behind WeTAG is quite simple. Tibet advocacy should not only happen at an international or political level. Every Tibetan, wherever they live, has the possibility to contribute in their own way. That can mean raising awareness, engaging with politicians and institutions, working with local communities, using social media, organizing public events, building relationships with supporters of Tibet, or simply helping people around us better understand about Tibet and the challenges we Tibetans face. Also very important part of WeTAG is empowering the younger generation. We want young Tibetans to have the knowledge, confidence, and skills to speak about Tibet and to become active participants in shaping the future of our movement. And I think this is especially important today because advocacy is also about who we are, what we value, and what we want to preserve for our future generations. As the new coordinator of WeTAG Switzerland, I'm very excited about developing our work here in Switzerland. Our goal is to create more opportunities for Tibetans in Switzerland to come together, learn, exchange ideas, and take actions. We are also seeking new members who would like to join WeTAG Switzerland, especially younger generations. So feel free to reach out. We will be very happy to have new members. And I think it's also about raising awareness about Tibet. Also means creating spaces where we can talk about Tibetan culture, identity, languages, and values and heritage. And this brings me to today's very special guest. It is a great honor for us to welcome Geshe Pema Dorjee la here in Horgen today. Geshe Pema Dorjee la is an international recognized scholar and teacher of Tibetan Buddhism. He was born into a nomadic family in Tibet in 1951 and later settled in Dharamsala, India. There he studied at the Institute of Buddhist Dialectics, where he completed advanced studies in Buddhist philosophy. He later spent many years working in Tibetan education at TCV in Dharamsala. He taught Tibetan Buddhism, language, and culture, and eventually served as principal and director of the school. In 1995, he received his Geshe degree from Drepung Loseling Monastery. He has also gone far beyond teaching. Throughout his life, he has also been deeply involved in humanitarian work, supporting education, healthcare, and communities in remote areas of the Himalayan region. What I find particularly meaningful about his work is the education, culture, and spirituality in compassion are not separate things. They're all deeply connected. And this is why I think that today's topic is so relevant. The importance of Tibetan culture, empowering the Tibetan community to face today's challenges. At a time where Tibetan identity and cultural heritage face many challenges, the question of how we preserve and understand and actively live our culture becomes increasingly important. So today we have the privilege of learning from someone who has dedicated much of his life to the Tibetan education, philosophy, and preserving Tibet on his heritage. Geshe la, thank you so much for being here with us today. I would like to warmly welcome Geshe Pema Dorjee la to begin his presentation. ཐུགས་རྗེ་གནང་། Do I say a few words in Tibetan? And then, okay? ད་རེས་དེ་རྣམ་པ་ཚང་མ་མཇལ་ནས་དགའ་པོ་དཔེ་བྱུང་སོང་། དེ་ནང་བཞིན་ད་ལོ་80ཡོད་པའི་བྱས་ཙང་གི་ད་ག་རེ་ཤེས་པ་དེ་ག་དང་ག་རེ་འཇོན་པ་དེ་ག་དང་ག་རེ་ཉམས་མྱོང་ཡོད་པ་དེ་ག་དེ་ད་གཞོན་པ་ཚོ་ལ་ཡང་རྩིས་སྤྲད་ཡ་དེ་སེམས་ནང་ལ་ག་དུས་ན་ཡོད་རེད། ད་སོ་སོ་ཤེས་དུས་ཙམ་ནས་ག་རེ་ཡོད་ཀྱི་ཚང་མ་ལོ་མཉམ་དུ་ཁས་ཕྱིན་ན་ཏོག་ཙམ་འགྲིག་གི་མི་འདུག་བསམ་ནས། ད་རྒན་པ་ཚོ་ད་འགྲིག་ཡོད་དེ་གཞོན་གཞོན་ཚོ་དེ་རིང་སང་ཏོག་ཙམ་ཉག་ཕྲ་བོ་ཆགས་སོང་། དེ་ལྷག་པར་དུ་ཡང་དེ་ནི་ང་ཚོའི་གི་བོད་པའི་རིག་གཞུང་ལབ་དུས་ཙམ་ནས་འཛུགས་འཛུགས་ས་ར་ཞིག་ག་བ་འདུག་དྲི་བ་ར་ཞིག་བཀོད་ན་བོད་པའི་རིག་གཞུང་ལབ་ན་ག་བ་ལབ་གས། རེད་བ། ད་གཞས་བཏང་ཡས་དེ་ཚོ་གཅིག་རེད་བ། དེ་ནང་བཞིན་ད་སྨན་བོད་པའི་སྨན་སྐོར་ཡོད་རེད། དེ་ནང་བཞིན་ཅིག་ད་ཅིག་མི་ཚེ་ནང་ལ་ཡང་བེད་སྤྱོད་བཏང་ཡས་མང་པོ་ཅིག་ཡོད་རེད། ད་ཡིན་ན་ཡང་ཏན་ཏན་རེད་བ། ད་རྩ་བ་རང་དེ་ག་བ་ཐུག་གི་འདུག་བོད་པའི་རིག་གཞུང་གི་རྩ་བ་རང་དེ་ག་བ་ཐུག་གི་འདུག་རེད་བ། ད་ང་ཚོ་བོད་པ་ཡིན་བྱས་ང་ཚོ་བོད་ཆས་གོན་བོད་སྐད་རྒྱབ་བྱེད་ཀྱི་ཡོད་རེད་བ། དེ་ཙམ་གྱིས་འགྲིག་གི་འདུག་ཨེ། ཨ་ནི་དེ་མིན་པ་ག་རུ་གཏིང་རིང་པོ་འགྲོ་དགོས་འདུག་ཨེ་རེད་བ། བྱས་ཙང་ང་འདི་ཏོག་ཙམ་བསམ་བློ་རང་བཏང་གི་ཡིན། ང་ཡུ་རོབ་དུ་ཡོང་དུས་མང་ཆེ་སྐད་ཆ་འདི་གས་མང་ཆེ་ཕྱི་རྒྱལ་ལ་བཤད་རེད། ད་ད་རིང་ང་ཚོ་ཟླ་བ་གསུམ་དེ་རིང་འདི་ཡ་ཕལ་ཆེར་རྒྱལ་ཁབ་དྲུག་རེ་བདུན་རེ་གཅིག་ལ་འགྲོ་གི་ཡོད་རེད། མང་ཆེ་ད་བཤད་ས་གང་ག་ལ་ཕྱི་རྒྱལ་རེད་མ་གཏོགས་བོད་པ་ཞེ་དྲག་ཡོད་མ་རེད། འདི་རེད། ཁོ་ཚོས་བཤད་དགོས། ད་ཡང་ཁོ་ཚོས་བཤད་པའི་སྐབས་ལ་ཡང་ང་ཚོས་བོད་པའི་གནད་དོན་འདི་བཤད་དགོས་ཡ་གལ་ཆེན་པོ་ཡོད་རེད་བ། དྲང་པོ་དྲང་བཞག་གི་ཅིག་བོད་མི་རིགས་ལ་ཡང་ཐོབ་ཐང་ཡོད་པ་དང་། ད་ལྟའི་དུས་ཚོད་ལ་བོད་མི་རིགས་དཀའ་ངལ་ཡོད་པ་དང་། སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ཅིག་སྤྱིར་བཏང་ས་ཆ་ག་ས་ག་གྲམ་ཡོད་དེ་ཡིན་ན་ཡང་ང་ཚོའི་ད་སྙིང་འདྲ་བོ་དེ་རྒྱལ་བ་རིན་པོ་ཆེ་བྱས་ད་ལྟ་འདུག་སེ་ང་ཚོས་ཅིག་རྡོག་རྩ་རེ་སྒྲིལ་བྱས་བསྡད་ཡོད་རེད་བ། ཨ་ནི་ད་ག་རེ་ཆགས་ཀྱི་ཡོད་འགྲོ། བསམ་བློ་མང་པོ་བཏང་ནས་མཚམས་མཚམས་གཉིད་ཡང་བཏང་མི་འདུག་མཚམས་ལ་བསམ་བློ་བཏང་བཏང་བཏང་ད་ཁོ་ཚོ་ག་འདྲ་བྱེད་པ་ན་བསམ་ནས་གཉིད་མ་ཁུག་པར་བྱེད་འདུག་ཨ། ཁ་སང་དེ་ལ་ཡང་ང་ཚོས་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པའི་སྐད་ཆ་བཤད་པ་རེད་གསུངས་དུས་ང་བོད་སྐད་ནང་བཤད་ཡ་རེད་བསམ་སོང་། ཨ་ནི་ཡང་དེ་ཨིན་ཇི་ནང་བཤད་དགོས་ཡ་ཆགས་སོང་ཨ། དེ་སོང་ཙང་ད་ཨ་ནི་བོད་སྐད་ནང་ཏོག་ཙམ་བཤད་དུས་ལོ། ཨ་ནི་ངས་ཨིན་ཇི་ཆག་སྒོ་དེ་རྒྱབ་དགོས་རེད་ཨོ། ད་ལྟ་ངས་དེ་གལ་ཆེ་ཤོས་ཀྱི་ག་རེ་མཐོང་སོང་ཟེར་ལབ་ཡིན་ན། བོད་པའི་སྐད་ཡིག་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། བོད་པའི་སྐད་ཡིག་དེ་རེད་བ། བོད་པའི་གི་རིག་གཞུང་རྒྱལ་རབས་ལོ་རྒྱུས་ཆོས་འབྱུང་ནང་ཆོས་དང་ག་འདྲ་ཡོད་ན་ཡང་དེ་གའི་ཆ་ཚང་དཔེ་སྤུས་དག་པོ་དང་ཆ་ཚང་ང་དང་དེ་གའི་ཆ་ཚང་ག་རེ་ནང་ལ་བོད་སྐད་ནང་ཡོད་རེད། ད་དེ་རྒྱལ་བ་རིན་པོ་ཆེ་བཀའ་དེ་ཡང་སེ་གནང་འདུག་བ། བཀའ་ཡང་སེ་གནང་འདུག་བ། ང་ཚོ་གཅིག་ག་སོ་ང་ཚོས་སུམ་རྟགས་རོབ་ཙམ་སྦྱང་དུས་ཙམ་ཡ་ནི་འགོ་ཚུགས་དུས་པར་བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར། བོད་པའི་སྐད་ཡིག་དེ། བོད་པའི་སྐད་ཡིག་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ་གསུངས་འདུག་བ། ཚིག་དེ་ང་ཚོས་ཀྱི་རིག་གཞུང་དེ་ཡི་དེ་གང་ག་ཡོད་ན་ཡང་དེ་ཡི་གང་ག་ལ་གནས་ས་གི་གཞི་རྟེན་འདྲ་བོ་དེ་བོད་པའི་སྐད་ཡིག་དེ་གང་གནས་ཀྱི་འདུག་བ། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཨ་ནི་ཡི་གེ་སྦྱོར་བ་ཤེས་པར་བྱ་གསུངས་འདུག་བ། ས་དེ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་དེ་ཡིན་པ་སོང་ཙང་དེ་རིང་ངས་ཀྱི་འབོད་སྐུལ་ཞུ་ཡ་ལྟེ་བ་དེ་ད་བོད་ཡིག་ལ་དོ་སྣང་གནང་རོགས་བྱེད་ཟེར། བོད་ཡིག་ལ་དོ་སྣང་གནང་རོགས་བྱེད་ཟེར་དེ་ངས་རྦད་དེ་སེམས་ཁུར་ཆེ་ཤོས་དེ་ད་རིང་ད་ག་རང་ཡིན། ང་བོད་པ་ག་ས་ག་ལ་ཐུག་གི་ཡོད་རེད། བོད་པའི་གཞོན་སྐྱེས་ཚོ་གིས་བོད་ཡིག་སྦྱང་རོགས་བྱེད་ཟེར། ཨ་ནི་ད་ལོ་ཕལ་ཆེར་བརྒྱད་དགུ་ཕྱིན་པ་རེད། ཨ་ནི་ང་ལ་ངོ་ཤེས་པ་མང་པོ་ཡོད་རེད། བོད་པའི་ཕྲུ་གུ་དེ་ད་བུ་ཚང་སློབ་ཕྲུག་དེ་འདྲ་མང་པོ་ཡོད་རེད། ཨ་མི་རི་ཀ་དུ་བ་ཡོད་རེད། ག་ས་ག་ལ་ཡོད་རེད། ཁོ་ཚོ་ལ་ཡང་ལབ་ཡིན། ད་ང་ནི་ད་ཁྱེད་རང་ཚོ་ལ་ཡ་ཡི་གེ་ཡིག་འབྲེལ་དེ་བོད་སྐད་ནང་ལ་མ་གཏོགས་ཨིན་ཇི་ནང་ཁྱོན་བྱེད་ཀྱི་མེད་ད་ཟེར། ད་ལྟ་བར་དུ་ངས་ནོར་བཞག་ངས་ཨིན་ཇི་སྐད་ནང་ལ་ཡ་ཁྱེད་རང་ཚོ་ལ་ཡིག་འབྲེལ་བྱས་པ་རེད། ཁྱེད་རང་ཚོ་ལ་དེ་ཡིག་འབྲེལ་ད་ག་རང་རྒྱབ་བྱས་བསྡད་པ་རེད། ད་ནས་བཟུང་ནས་ངས་བོད་སྐད་ནང་ལ་མ་གཏོགས་བོད་ཡིག་ནང་ལ་མ་གཏོགས་ང་ཨིན་ཇི་སྐད་ནང་ལ་ཡིག་འབྲེལ་ཁྱོན་ནས་བྱེད་ཀྱི་མེད་ད་ཟེར། མི་ཕལ་ཆེར་30 སོ་གྲངས་ཅིག་ལ་བརྡ་ཐོ་བཏང་གི་ཡིན། ཨོ། ད་དེ་ག་རེ་ཟེར་ན་ད་གཅིག་ནས་བསམ་བློའི་ནང་གཅིག་སླེབས་དགོས་རེད་བ། བསམ་བློའི་ནང་ལོགས་ལ་འགུལ་སྐྱོད་བཏང་ཡ་རུ་གཅིག་སླེབས་དགོས་རེད་བ། དེ་སླེབས་དགོས་རེད། དེ་ནས་ང་ཚོ་ཕར་ཚུར་སྐད་ཆ་ཆུང་ཆུང་ཙག་རུ་བཤད་ཡ་དོན་དུ་ཕར་བརྡ་དོན་འཕྲོད་ཡ་རུ་དེ་ཚོ་ཞེ་དྲག་ཞེ་དྲག་དཀའ་ངལ་གང་ཡང་ཡོད་མ་རེད་བ། ད་དོན་དག་དེ་ང་ཚོ་བོད་པའི་སྐད་ཡིག་དེ་ བོད་པའི་གཞོན་སྐྱེས་ནང་ལ་ཡ་ཏོག་ཙམ་སྐྱོ་པོ་འདྲ་པོ་ཆགས་འགྲོ་གི་འདུག་ཨ། གཅིག་བྱས་ན་ངས་ད་ནི་ཡ་རབས་འདྲ་པོ་བྱས་ཏེ་ངས་ཏོག་ཙམ་སྐྱོ་པོ་འདྲ་པོ་ཆགས་འདུག་ཞུ་འདོད་ཀྱི་རེད། ད་བསམ་བློའི་ནང་གི་ན་ཚ་ཆེན་པོ་ཅིག་བཤད་པ་ཡིན་ན་ཕལ་ཆེར་སྐྱོ་པོ་འདྲ་པོ་ཆགས་བསྡད་ཤག་ད་ལྟ་འདི་ག་ས་ལེགས་བཤད་ལྗོན་དབང་ནང་ལ་ག་རེ་ཟེར་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མིང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེ་སྦྱོར་བ་ཤེས་པར་བྱ་ཟེར། ད་བཀའ་འགྱུར་བསྟན་འགྱུར་ཡོད་རེད་བ། པོད་300་ཙམ་ཡོད་རེད། ད་བཀའ་འགྱུར་བསྟན་འགྱུར་པོད་300་དེ། བཀའ་འགྱུར་བསྟན་འགྱུར་ད་སངས་རྒྱས་ཀྱི་གསུང་དང་རྒྱ་གར་པཎྜི་ཏ་གིས་རྩོམ་བྱས་པའི་བསྟན་བཅོས་ཆ་ཚང་བསྡོམས་པ་དེ་རྦད་དེ་300་ལྷག་ཙམ་ཞིག་ཡོད་རེད། དེ་གའི་ཆ་ཚང་དེ་བོད་པའི་སྐད་ཀྱི་ནང་ལ་མ་གཏོགས་སྐད་རིགས་ག་པ་ལ་ཡོད་མ་རེད། བོད་པའི་སྐད་ཀྱི་ནང་ལ་ཡོད་པ་ནང་བཞིན་སྤུས་དག་པོ་དང་ཆ་ཚང་བ་དེ་རེད། སྐད་རིགས་གཞན་པ་ག་པ་ལ་ཡོད་མ་རེད། ཨིན་ཇི་ནང་ལ་ཡོད་མ་རེད། ལོ་ཁ་ཤས་སྔོན་ལ་བསྒྱུར་ཡས་ཀྱི་ཐབས་ཤེས་འདྲ་པོ་ད་བྱས་སོང་རེད་བ། ཨ་ནི་དེ་མེད་པ་རྒྱ་གར་བྱུང་བྱུང་དེ་འདྲ་གིས་ཁོ་རང་ཚོ་སྐད་ཀྱི་ནང་བསྒྱུར་ཡས་ཐབས་ཤེས་བྱས་པ་རེད། ཡིན་ན་ཡང་ད་བོད་པའི་སྐད་ཡིག་ནང་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་ཆ་ཚང་ཆ་ཚང་དེ་སྤུས་དག་པོ་ཚད་དང་ལྡན་པ་རེད་བ། འོ་ད་རྦད་དེ་བསམ་གྱི་དེ་སྐད་ནང་ལ་ག་རེ་ཡོད་པ་དེ་ཚང་མ་ད་བུམ་པ་གང་བྱོའི་ཚུལ་དུ་ཡོད་བསྡད་པའི་སྐད་ཡིག་དེ་བོད་པའི་སྐད་ཡིག་མ་གཏོགས་ཡོད་མ་རེད། ད་བསམ་གྱི་ནི་སྐད་ཡིག་དེ་ག་དེ་ཅིག་མི་ཁ་ཤས་ཞིབ་འཇུག་བྱེད་ཡ་ཞིག་བཟོ་ལྟ་རེད་མ་གཏོགས་ཉིན་རེ་ཉིན་རེ་བེད་སྤྱོད་བཏང་ཡོད་མ་རེད་བ། ད་བོད་པའི་སྐད་ཡིག་དེ་ད་ལྟ་ད་རྦད་དེ་རྡོག་སྒྲིལ་རུ་ཆེ་ཤོས་སངས་རྒྱས་ཀྱི་བཀའ་དང་ཨ་ནི་རྒྱ་གར་གྱི་ཨ་ནི་མཁས་པ་རྣམས་ཀྱི་བསྟན་བཅོས་དེ་ནང་བཞིན་བོད་པས་རྩོམ་བྱས་པའི་བསྟན་བཅོས་ག་ཚོད་ཡོད་རེད། འདི་ག་ཚང་མ་ད་བོད་པའི་སྐད་ཡིག་འདི་གིས་ཁྱེར་བྱས་བསྡད་ཡོད་རེད། ད་འདི་ལ་ང་ཚོས་ཀྱི་ཞབས་ཕྱི་རུ་མ་ཞུས་ན་ཨ་ནི་དཔེ་མ་སྲིད་ག་ཚོད་བློ་ཕམ་པོ་རུ་ཅིག་རེད་བསམ་པ་དྲན་གྱི་འདུག་གཅིག་ནས་ང་རང་གི་མི་ཚེ་ཁོ་རང་གང་ཚང་བོད་ཡིག་དགེ་རྒན་བྱས་པ་རེད། རེད་བ། བོད་ཡིག་དགེ་རྒན་བྱས། ཨ་ནི་ཤུགས་དྲག་པོ་དང་ཞེ་པོ་རྒྱབ་ཁ་བྱས་ནས་ད་ག་ས་ག་ལ་ཡ་ཤུགས་དྲག་ཞེ་དྲག་རྒྱབ་ཁ་བྱས་ནས་ཨ་ནི་གནས་སྟངས་འདི་འདྲ་ཆགས་དུས་ཙམ་ནས་ཨ་ནི་མཚམས་མཚམས་ལ་ད། ཐབས་ཤེས་ཞིག་ད་མཐོང་གི་མི་འདུག་བ། ད་དཀོན་མཆོག་འོང་། ད་མིག་གི་མཐོང་ཚད་གང་ག་ལ་མིག་གི་མཐོང་ཚད་གང་བོད་ཡིག་སྦྱང་ཨ་བོད་ཡིག་སྦྱང་ཨ་ཟེར་ནས་ཨ་ནི་ག་པར་སླེབས་ན་ཡང་ཅིག་དཔེར་ན་ད་ལྟ་ང་རང་སེམས་ནང་ལ་ཡོད་པ་དེ་ཕ་ཡུལ་སླེབས་སོང་ན་ང་ཚོ་དགོན་པའི་སྐུ་ཞབས་ཚོ་ལ་ཡ་ཡིག་གཟུགས་ཡག་པོ་བསླབ་དགོས་བསམ་བསྡད་ཡོད། ཡིག་གཟུགས་དཔེ་རེ་རེ་བྱས་ནས་སྐུ་ཞབས་རེ་རེ་བྱས་ནས་སྐུ་ཞབས་རེ་རེ་བྱས་ནས་དཔེ་དེ་ཁོ་ཞིབ་འཇུག་བྱས་ནས་ཡིག་གཟུགས་བསླབ་དགོས་བསམ་བསྡད་ཡོད། ང་ཟླ་ཉིན་གཅིག་བསྔོ་རྟེན་ཅིག་ཕུལ་ག་ཕྱིན་པའི་དགོན་པ་ད་ཕ་ཡུལ་དགོན་པ་མང་པོ་ཡོད། བསྔོ་རྟེན་ཕུལ་ག་ཕྱིན་པ་དེ་ད་བྱུང་འཛིན་བྲིས་མཁན་ཚང་མ་ལ་ད་དགོན་པའི་ནང་ལ་ཡར་དེར་ཁྲག་ཁ་གྲངས་ཡིན་གྱི་རེད་པ། སྐུ་ཞབས་ཡིག་གཟུགས་སྐྱོ་བ་ལ་དཔེ་སྐྱོ་བ་ལ་དཔེ་དེ་ཁྱོན་ནས་ད་ཡིག་གཟུགས་ཡག་ག་ཟེར་ནས་གཅིག་མི་འདུག་ད། ལ། ཨ་ནི་ད་དེ་གཅིག་བྱས་ན་མི་ཡིག་གཟུགས་ཟེར་དེ་གལ་ཆེན་པོ་མ་རེད་དེ། གཉིས་བྱས་ན་དེ་ཡང་གནད་འགག་ཆེན་པོ་ཞིག་རེད་བ། ད་དེ་རིང་སང་མི་ཀམ་པུ་ཊར་ནང་བྲིས་ན་འགྲིག་གི་རེད་བ། དེ་ནི་ལག་པ་ཡིག་གཟུགས་དེ་དགོས་རེད་བ། དེ་འདྲའི་བཟོ་ལྟ་རེད་བ། ཨ་ནི་དག་ཆ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་བ། དག་ཆ་དཀའ་ལས་ཁག་པོ་ཞེ་པོ་འདུག་ད་དེ་རིང་སང་འབྲི་མཁན་དེ་ཚོ་ཁག་པོ་ཞིག་མེད་འགྲོ་བསམ་པ་དྲན་གྱི་འདུག་ཅིག་འབྲི་མཁན་དེ་འདྲ་ཅིག་ག་རེ་ཟེར་ཁག་པོ་ཅིག་མེད་འགྲོ་བསམ་པ་དྲན་གྱི་འདུག་སྔོན་མ་ང་མ་གིར་ལྷོ་ཕྱོགས་འགྲོ་བའི་སྐབས་ཅིག་ལ་ཡ་ཨ་ནི་འབྲས་སྤུངས་བློ་གསལ་གླིང་མཁན་རིན་པོ་ཆེ་ཁྱེད་རང་གིས་སུམ་རྟགས་ཅིག་ཁྲིད། ཁྱེད་རང་ཨ་ནི་སྐུ་ངོ་བ་ཤི་སྐུ་མདུན་དུ་སུམ་རྟགས་ཆ་ཚང་ཁྲིད་ཡོད་རེད། ཨ་ནི་དག་ཡིག་ངག་སྒྲོན་ལ་སོགས་པ་དང་ཚོ་དག་ཡིག་མང་པོ་ཁྲིད་ཡོད་རེད། ཙི་ད་དེ་འདྲ་ཁྲིད་བསྡད་མཁན་ད་ལྟ་ད་གཞོན་སྐྱེས་ནང་ལ་མི་འདུག་ཁྱེད་རང་གིས་ཨ་ནི་དགེ་འདུན་པ་ཚོ་ལ་ཡ་སུམ་རྟགས་ཅིག་ཁྲིད་ཐུབ་ན་ཡག་པོ་འདུག་གསུང་གི་འདུག་ཨ། ཨ་ནི་དེ་ལ་ཞབས་ཕྱི་ཞུ་གི་ཡིན་ཟེར། ངས་ཞབས་ཕྱི་ཞུ་གི་ཡིན་ཟེར། དེ་དུས་ད་ནི་ད་ཁོང་དེ་རྩ་བའི་ད་མི་གསལ་བསྒྲགས་དེ་བློ་གསལ་གླིང་གནང་རེད་དེ། སྒོ་མང་དང་བེད་མ་གི་ཤར་རྩེ་དང་བྱང་རྩེ་དང་ག་ས་ག་ནས་ཕེབས་ནས་མང་པོ་ཞེ་པོ་ཅིག་དོན་གཉེར་བྱས་སོང་ཨ། ད་དེ་བྱེད་ཡ་རྒྱུ་མཚན་ག་རེ་ཟེར་ན་ད་ཁྲིད་ཡ་གི་གནད་འགག་དེ་གནད་འགག་ཆེན་པོ་ཡིན་པ་གང་ཞིག་ལ་ད་ཁྲིད་མཁན་དེ་ད་ཐབས་སྡུག་མ་རེད་པོ་ཅིག་ལས་ཡ་རག་ལས་པའི་བཟོ་ལྟ་རུ་ཆགས་འགྲོ་ཆགས་འགྲོ་ཅིག་འདུག་ཨ། འོ་དེ་འདྲ་སོང་དུས་ཏོག་ཙམ་ཞེད་སྣང་ཞེད་སྣང་ཚ་པོ་རུ་ཅིག་རེད་ཤག་དེ་དུས་ན་དང་པོ་འགོ་བཙུགས་ནས་400 500་རུ་ཅིག་རེད། ནི་རྗེས་ཐོག་ད་700་ལྷག་ཅིག་800་མ་ཟིན་དུས་དུ་ཡོང་མེད་འགྲོ། རྦད་དེ་གསུང་ཆོས་ཚོགས་མི་ནང་བཞིན་ཅིག་ཅིག་སྐད་ཡིག་ཅིག་བསླབ་དགོས་པ་དེ་འདི་འདྲ་བྱུང་སོང་། ཙི་ད་འདི་འདྲ་ཡིན་དུས་ད་ནི་ང་ཚོ་གི་ཁ་ས་ཀ་ནི་ཤུགས་བཞག་བྱས་ད་ཁ་ས་འོ་འདུག་མཛོད་ཀྱི་མཐའ་དེ་ལ་འདིར་འབྱོར་བ་ག་རེ་ཟེར། དེ་ལྟར་ཐུབ་པ་དག་གི་བསྟན་པ་ནི། ལྐོག་མ་སུན་འབྱིན་ལ་སྡིག་པ་རྣམས། སྟོབས་དང་ལྡན་པའི་དུས་སུ་རིག་ནས་ནི། ཐར་པ་འདོད་པ་དག་གིས་བག་ཡོད་བྱོས་གསུངས་འདུག་ད་དེ་སངས་རྒྱས་ཀྱི་བསྟན་པའི་སྐོར་གསུངས་འདུག་བ། ད་ང་ཚོ་ཡང་དངོས་གནས་བོད་མི་རིགས་ཡིན་པའི་ཆ་ནས་དངོས་གནས་དྲང་གནས་ད་བོད་པའི་སྐད་ཡིག་ཅིག་བརྡ་དོན་འཕྲོད་པ་དེ་ཤེས་ཡ། ཡིག་གཟུགས་དེ་ཚོ་ཡི་ཡག་ཐག་ཆོད་ཡོང་ཡ་གི་ཐོག་ལ་ང་ཚོ་དངོས་གནས་དྲང་གནས་ད་བག་ཡོད་རུ་བྱས་བྱས་སྦྱང་དགོས་ཡ་གལ་ཆེན་པོ་རེད་ཤག་དབུ་མ་ཕ་གི་ལ་ཁ་ལི་ཧྥོར་ནི་ཡ་ལ་ངས་ལབ། ཁྱེད་རང་ཚོ་རྦད་དེ་སྦྱང་གི་ཡིན་ན་ང་སྐད་བཏང་ཤོག་ཟེར། ངས་ཟླ་བ་གཅིག་གཉིས་ག་དུས་ལ་ངས་ཡོང་བྱས་ངས་ཁྱེད་རང་ཚོ་ལབ་དགོས་ཟེར་ཞུས་ཡིན། སྐད་བཏང་གི་མི་འདུག་འོང་། ཁོ་ཚོ་གཞོན་སྐྱེས་མང་པོ་འཛོམས་སོང་། དེ་དུས་ངས་འདི་ལབ་ཡིན། ད་བོད་ཡིག་འདི་ཡར་རྒྱས་བཏང་དགོས་འདུག་ཁྱེད་རང་སེམས་ཤུགས་མ་ཆག་བྱེད་ཀྱི་དཔེ་ཆེ་བོ་རེད། ད་ཨིན་ཇི་སྐད་ཡིག་འདི་ཉིན་རེ་ཉིན་རེ་གཙོ་བོ་གི་ལས་ཀ་འདྲ་བོ་ཅིག་རེད་མ་གཏོགས་ཤེས། ད་དངོས་གནས་དྲང་གནས་ཀྱི་བོད་པའི་གི་ཨ་ནི་བཀའ་འགྱུར་བསྟན་འགྱུར། བོད་སྐད་ནང་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་གྱི་བརྗོད་བྱ་དང་ལྷག་པ་འཛམ་བུ་གླིང་འདི་ནང་ལ་དེ་ལས་གལ་ཆེ་བ་འཛམ་བུ་གླིང་ནང་གཅིག་ཀྱང་ཡོད་མ་རེད། ད་གཅིག་ཀྱང་ཡོད་མ་རེད། ད་དེང་སང་སྐྱབས་མགོན་རིན་པོ་ཆེ་པའི་ཚན་རིག་པ་མཉམ་དུ་ལ་ཚོགས་འདུ་ཚོགས་གནང་ནས་ཞིབ་འཇུག་གནང་ནས་པས་ནང་པའི་ཆོས་བོད་སྐད་ནང་ལ་ཡོད་པ་དེ་པས་གསེར་སྤུས་མ་ནང་བཞིན་བྱས་ནས་པས་ཚན་རིག་པ་མཉམ་དུ་འགྲན་བསྡུར་བྱས་ཐུབ་ཐུབ། ད་ཚན་རིག་པ་ཚོ་ཚུར་བོད་པའི་ནང་ཆོས་སྦྱང་གི་འདུག་བ། དེ་ད་ལྟ་ང་རང་ཚོ་འདི་ངོ་མ་ཤེས་པ་བཟོ་ལྟ་འདྲ་བྱས་པ་ན་དཔེ་མ་སྲིད་ཕངས་པོ་རེད། ཨ་ནི་ང་རང་ཚོ་མི་རབས་རྗེས་མ་ཚོ་ཁག་པོ་ཅིག་རེད་བ། ང་རང་ཚོ་ཁ་རྒྱུན་ནང་ལོགས་ལ་ད་སོ་སོ་ཕྲུ་གུ་འདི་ཚོ་ང་ད་ཁྱེད་རང་དཔེ་དགའ་གི་ཡོད་ཟེར། ཨ་ནི་ད་སོ་ཕྲུ་གུ་ད་ཚོ་ལ་དགའ་པོ་ཞིག་དགའ་གི་ཡོད་ཟེར། དགའ་གི་ཡོད་ན་ད་ང་ཚོ་གི་ཁོ་ཚོ་ལ་ཡ་བོད་ཡིག་འདི་རྩིས་སྤྲོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྗེས་མ་ཁོ་ཚོ་སོ་སོ་བོད་པ་ཡིན་ཟེར། ང་བོད་པ་ཡིན་ཟེར། ཨ་ནི་བོད་པ་ཡིན་ན་ད་བོད་པ་ཡིན་པའི་ཤ་དང་ཁྲག་དེ་བོད་པ་རེད། ཡིན་ན་ཡང་བོད་པ་ཡིན་པའི་གི་ད་འབུར་དུ་ཐོན་པའི་ཁྱད་ཆོས་འདྲ་བོ་ག་རེ་ཡོད་ཟེར་ན། འདི་ཡག་ཐག་ཆོད་ཤེས་ཀྱི་ཡོད་ཟེར་བྱུང་ན། འོ་ད་དཔེ་འགྲིག་ཚར་བ་ད། གཞན་དག་ག་རེ་མ་ཤེས་ནའི་འགྲིག་བསྡད་པ། ད་བོད་ཤེས་ཀྱི་ཡོད་ཟེར་ན་ངས་ཤེས་ཀྱི་མེད་ཟེར། དེ་འདྲ་ཅིག་ཤེས་ཀྱི་ཡོད་ཟེར། དེ་འདྲ་འདྲ་བོ་ཅིག་དེ་འདྲ་ཅིག་གི་གནས་ཚུལ་སྒང་ལ་མ་སླེབས་ཡའི་ཆེད་དུ་སྐུ་མཁྱེན་དེའི་དཔེ་རྣམ་པ་ཚོ་གི་ཨ་ནི་ད་ང་ལོ་རྒན་གོག་ལོ་རྒན་གོག་རེད། ད་ལོ་80ལབ་དུས་རྒན་གོག་རེད་བྱེད་འགྲོ་ཨ། ཨ་ནི་མི་ཚེ་སྐོར་གང་ཚ་བོད་པའི་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུས་ནས་ད་ལས་ཀ་མཐོ་དང་དམའ་དང་འདྲ་པོ་ག་རེ་ཅིག་ཞབས་ཕྱི་ཞུས་བྱས་བསྡད་མཁན་གྱི་མི་གཅིག་གིས་ནི་དེ་རིང་ཁྱེད་རང་ཚོ་གཞོན་སྐྱེས་ཚང་མ་ལ་འདི་ངས་རེ་སྐུལ་ཞུ་ཡ་ཡིན། རེ་སྐུལ་ཞུ་ཡ་ཡིན། ད་ད་ལྟ་རིག་གཞུང་འདི་གལ་ཆེན་པོ་ཟེར་ཏེ་རིག་གཞུང་ནང་དེ་ལས་གལ་ཆེ་བ་ཅི་ཡང་མེད། ད་བོད་པའི་སྐད་ཡིག་འདི་ལས་གལ་ཆེ་བ་གཅིག་ཀྱང་མི་འདུག་ད་བོད་པའི་སྐད་ཡིག་འདི་ལས་གལ་ཆེ་བ་གཅིག་ཀྱང་ཡོད་མ་རེད། ཨ་ནི་མཁས་པ་མང་པོ་གིས་མཁས་པ་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད་བ། བོད་པའི་གི་སྐད་དེ་ཡི་གེའི་ཐོག་ལ་ཡོད་པའི་སྐད་ཡིག་དེ་བོད་མི་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡས་ཀྱི་ཆ་རྐྱེན་ཡོད་རེད། ད་ང་ཚོ་ཉི་མ་གཅིག་བོད་པའི་སྐད་ཡིག་དེ་ལྷ་ས་སྐད་ནང་ལ་བལྟས་བྲིས། ཨ་མདོའི་སྐད་ནང་ལ་བལྟས་བྲིས། ཁ་བརྡའི་སྐད་ནང་ལ་བལྟས་བྲིས་སོང་ན། ད་ཉི་མ་གཅིག་ང་ཚོ་བོད་མི་རིགས་བར་འཐོར་ཡས་ཀྱི་ཉེན་ཁ་ཡོད་རེད། ད་ལྟ་ཡོད་བསྡད་པའི་བོད་པའི་ཡི་གེ་དེ་ཚད་དང་ལྡན་པ། བོད་མི་རིགས་ཡོངས་རྫོགས་ང་ཚོ་ཡི་ཆོལ་ཁ་གསུམ་བོད་མི་ཡོངས་རྫོགས་ཀློག་ན་མགོ་ཚོས་ངེས། འོ་ད་ལ་དྭགས་ལ་རྩོམ་བྱས་པའི་བསྟན་བཅོས་བོད་པའི་བསྟན་བཅོས་ཚད་ལྡན་ཅིག་མ་ཨ་མདོའི་ལུང་པར་ཁྱེར་ནས་ཀློག་ན་ཁོ་ཚོས་ཆ་ཚང་ཀློག་ཐུབ་པ་གོ་ཐུབ་པ་ཆ་ཚང་ཡོད་རེད། ད་ང་ཚོས་ཀྱི་འདི་ལས་ཤུགས་སུ་མ་རྒྱབ་པ་བྱས། ཨ་ནི་ཅིག་གི་ག་རེ་ཟེར། ད་དབྱིན་ཇིའི་སྒང་ལ་ཡ་ཅིག་བཤད་ཐུབ་ཐུབ་འདྲ་བོ་ཅིག་བྱུང་ཟེར་ན། ད་དེ་ད་ངས་རྦད་དེ་རྩ་ནས་འགྲིག་གི་མི་འདུག་ཨ་ནི་ད་སྐུ་མཁྱེན་ཁྱེད་རང་ཚོ་གང་ག་ལ་དེ་རྦད་དེ་དགོངས་པ་ཆེ་བསྐྱེད་གནང་རོགས་བྱེད་ཟེར། དེ་ཞོར་ལས་རུ་མེད་པ་བྱས། ད་དེ་གལ་ཆེན་པོ། ད་དེ་ན་ད་ལྟ་ཚོགས་པ་དེ་ང་ནི་གོ་བ་ཙམ་གྱིས་སེམས་ལ་ཡང་དཔེ་དགའ་ཚོར་ཆེན་པོ་བྱུང་། ཨ་ནི་ཁྱེད་རང་ཚོ་ཚོགས་པའི་ཐོག་ནས་ཡང་བོད་ཀྱི་སྐད་ཡིག་ཐོག་ལ། ལྷག་པར་བོད་ཀྱི་སྐད་ཡིག་ཐོག་ལ། ད་སྐད་ཡིག་དེ་བརླག་ན་ཚར་རེད། སྐད་ཡིག་དེ་ནང་ལོགས་ལ་ཡོད་པའི་བརྗོད་བྱ། སྐད་ཡིག་དེ་གི་བརྗོད་བྱ་བྱས་ནས་བསྟན་བཞག་མཁན་གྱི་དེ་བཀའ་འགྱུར་བསྟན་འགྱུར་ཟེར་དུས་ད་འཛམ་བུ་གླིང་ན་དེ་ལས་ལྷག་པ་ཡོད་མ་རེད་ད། དེ་འཛམ་བུ་ད་ལྟ་དེ་བོད་པའི་སྐད་ཡིག་ནང་ལ་མ་གཏོགས་ཡོད་མ་རེད། བོད་པའི་སྐད་ཡིག་ནང་ལ་ཡོད་པ་གི་ཆ་ཡོད་མ་རེད་ད། དཔེ་སྤུས་དག་པོ་དཔེ་ཚད་དང་ལྡན་པ་ཡོད་རེད། ད་དེ་རྗེས་མ་མི་རབས་རྗེས་མ་ཚོ་ལ་འགྲེལ་བཤད་རྒྱབ་ཐུབ་མཁན་ཅིག་དང་བརྡ་དོན་འཕྲོད་ཐུབ་པ་ཅིག་དགོས་ཡ་ལ་ཡ། ད་བོད་ཡིག་དེ་མ་སྦྱངས་ན་ད་ཐབས་ཁྱོན་ནས་ཡོད་མ་རེད། ད་དབྱིན་ཇི་བྲིས་སྐྱོར་དེ་འདྲ་མང་པོ་ཡོད། ད་དབྱིན་ཇི་ནང་ལོགས་ལ་བོད་པའི་ནང་ཆོས་བྲིས་བཞག་ཤོས་དེ་མང་པོ་ཡོད། སྐྱབས་མགོན་རིན་པོ་ཆེས་བྲིས་བཞག་མང་པོ་ཡོད། ཡིན་ན་ཡང་བཀའ་འགྱུར་བསྟན་འགྱུར་ནང་ཡོད་པ་དེ་དཔེ་ཆ་ཚང་རེད་བ། ཆ་ཚང་། མདོ་སྔགས་ཆ་ཚང་རེད་བ། སྡེ་སྣོད་གསུམ་ཆ་ཚང་འོ་འདུག་སེ་ཡོད་རེད། རེད་ད་དེ་དེ་རིང་ང་ད་ཁྱེད་རང་ཚོ་མང་ཆེ་མཁྱེན་གྱི་ད་ཡོད་རྒྱུ་རེད་ནས། ད་རྒན་འཁོགས་ཅིག་དེར་སླེབས་ཙང་ཨ་ནི་གཞོན་པ་ཚོ་ལ་གསལ་འདེབས་ཞུ་ཡ་གལ་ཆེ་ཤོས་དེ་འདི་ཡིན་ཟེར། ང་རང་ཡིན་ན་ཧུར་ཐག་པ་བྱེད་ཀྱི་ཡོད། ད་བོད་པའི་སྐད་ཡིག་དང་རིག་གཞུང་དེ་གའི་གནས་ཡ་དོན་དག་ལ་ད་ག་པར་རེ་ཅིག་འགྲོ་དགོས་བྱུང་ནས་ག་པར་རྒྱུག་དགོས་བྱུང་ནས་མཐུན་རྐྱེན་རེ་ཅིག་སྦྱར་དགོས་བྱུང་ན་ད་འདི་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ད་ལྟ་བར་དུ་བྱས་ཡིན། ད་དུང་ཡིན་ན་ཧུར་ཐག་པ་ཐག་བྱེད་ཀྱི་ཡིན་རེད་བ། ད་ཡིན་ནའི་ལོ་རྒས་འགྲོ་དུས་ཚོད་ནི་ཏོག་ཙམ་དངངས་སྐྲག་རེ་ཅིག་སླེབས་འདུག་དངངས་སྐྲག་སླེབས་འདུག་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་ད་དབྱིན་ཇི་སྐད་ནང་དེ་བཤད་རོགས་པས། འགྲིག་གི་འདུག་གས། བོད་སྐད་ཐོག་འགྲིག་གི་འདུག་གས། ན་བོད་སྐད་ཐོག་འགྲིག་ན་ང་ཡི་སྐྱིད་པོ་ཞིག་ཡོང་ས་རེད། ད་དབྱིན་ཇི་ནང་ལོགས་བཤད་ན་ངས་དབྱིན་ཇི་དེ་ཡག་པོ་ཟིན་མེད་པ་བྱས། ཨ་ནི་རང་མཚང་སྟོན་མཁན་བཟོ་ལྟ་འདྲ་བོ་ཆགས་ཡིན་ཉེན་ཁ་འདུག་ཨོ། ད་ད་རིང་གི་བཤད་ཡག་གི་བརྗོད་དོན་སྙིང་པོ་འདི་ངས་ཞུས་ཚར་སོང་ཨ། ཞུས་ཚར་སོང་། ད་ཐབས་ལམ་འདི། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་པའི་སྐད་ཡིག་རེད་བ། སྐད་ཡིག་འདི་སྤུས་དག་པོ་ཉར་ཡས་དེ་གལ་ཆེན་པོ་རེད། ད་སྐད་ཡིག་སྤུས་དག་པོ་ཉར་ཡས་དེ་གལ་ཆེན་པོ་ཡིན་ན་ཟེར། ཨ་ནི་ང་ཚོ་དེ་ལ་གཅིག་གཅིག་གཅིག་མེད་གཉིས་གཉིས་གཉིས་མེད་ཟེར་ནས་འདི་འདྲ་འདྲ་བོ་ཡ་ལ་རུ་བསྐུལ་བྱས་བསྡད་ཡ་འདྲ་ཅིག་ཡོད་ན། ཨ་ནི་དེ་ལ་ཡང་ང་ཚོས་རོགས་པ་བྱེད་ཡ་འདྲ་བོ་ག་རེ་འདུག་ང་ཚོ་ཕར་མཐུན་འགྱུར་འདྲ་བོ་བྱེད་ཡ་ག་རེ་འདུག་ང་ཚོ་ཕར་ཚུར་གྲོས་བསྡུར་བྱས། དེ་གལ་ཆེན་པོ་ཞེ་པོ་རེད་བ། གལ་ཆེན་པོ་ཞེ་པོ་ཡིན་ཙང་ད་ཡིན་ཐུབ་པ་ང་ཚོའི་ངོས་ནས་ཞབས་ཕྱི་ཞུ་ཡ་འདྲ་བོ་འདུག་གས། ཡང་ཁྱེད་རང་ཚོ་ངོས་ནས་ཡང་ཅིག་དགོངས་ཚུལ་འདྲ་བོ་བཏོན་ཡ་འདུག་གས། རེད་བ། ཨོ་དེ་དཔེ་དེ་ངེས་པར་དུ་ཡང་ཅིག་ག་ཚོད་གསང་པོ་ཅིག་གནང་ཐུབ་ན་རེད་བ། ཨ་ནི་ཡིན་གཅིག་མིན་གཅིག་ད་རིང་གང་ག་སྐྱུག་མ་ཐུབ་ན་གལ་ཡོད་མ་རེད་དེ། ཤེས་ད། སེམས་པ་སྐྱོ་པོ་འདུག་བ། ཁ་སང་ཕ་གིར་བལ་ཡུལ་ལ་ཡོད་དུས་ཙ་ནས། ཨ་ནི་སྔོན་མ་ང་ཚོ་བོད་ནས་བྲོས་ཡོང་དུས་ཙ་ནས་གངས་ལ་གཤགས་ནས་བྲོས་ཡོང་བ་རེད། བལ་ཡུལ་ལ་ཀཏ་མན་ཌུ་ལ་མར་བྲོས་རེད། ཨོ་དེ་གངས་ལ་གཤགས་ནས་ཡོང་ས་གི་རི་དེ་ཚོ་གངས་གང་ག་མི་འདུག་བ། གངས་གང་ག་ཞུ་ནས་མི་འདུག་བ། ཨ་ནི་ཁོ་ཚོ་ང་རང་ནོར་ཡིན་ན་ག་ན་ཟླ་བ་ང་ཚོ་ཡོང་དུས་ཕྱི་ཟླ་3་པ་རེད། ད་ལྟ་ང་ལྟ་དུས་ཙམ་ནས་ཕྱི་ཟླ་3་པ་རེད། ད་དེ་ག་ནས་ན་ས། ཨ་ནི་ངས་མི་དེ་ཚོ་ལ་ཡ་སྐད་ཆ་དྲིས་པ་ཡིན། དེ་ལ་དེ་མིང་དེ་རེད་པས་ཟེར། རེད་ཟེར། ཨ་ནི་འོ་དཀོན་མཆོག་གསུམ་ད་ང་ནི་མིག་ཆུ་བཏང་ཡིན་ནོ། ང་རང་གཅིག་པོ་མ་གཏོགས་ཡོད་མ་རེད། མིག་ཆུ་ཁྱེད་རང་ཚོ་ཡོད་ན་ད་ངས་མིག་ཆུ་མང་ང་བཏང་ཡོད་ཀྱི་རེད་འོ། མིག་ཆུ་ཞེ་པོ་བཏང་ཡོད་འདུག་ཨ་ནི་ད་དེ་ནས་ཀཏ་མན་ཌུ་དཀྱིལ་ལ་རྒྱུག་ནས་ཆུ་གཙང་པོ་འབྱོར་བ། འོ་དེ་ཅིག་མཐོང་སོང་། དཀོན་མཆོག་གསུམ་ད་འདམ་བག་སྔོན་མ་ང་ཚོ་ད་བོད་ནས་ཚུར་སླེབས་ཐུབ་པ་ད་ཨ་ནི་ཆུ་འདི་པ་ཆུ་འདི་ཨོ་ཙི་གཙང་མ་ཡོད་རེད། ད་ཆུ་ཆེན་པོ་ཡོད་པ། བ་ཕྱུགས་འདྲ་པོ་དེ་ལ་ཕར་ཚུར་བཅད་བྱེད་ཐུབ་མ་རེད། ད་ད་འདམ་བག་བྱས་ཨ་འདི་ནང་ལོ་གསང་སྤྱོད་ཀྱི་ཆུ་དེ་ཚོ་ང་གློད་བཞག་ད་དྲི་མ་ཁོ་རང་གི་ཨ་ནི་གངས་རི་ཁོ་ད་ཡོད་མ་རེད་པ། ད་ཨ་དེ་ལ་གནས་ཚུལ་མཐོང་དུས་ཙམ་ནས་ད་འདི་འདྲ་པོ་ཅིག་ང་ཚོའི་བོད་ལ་ཡང་ཆགས་ཡོད་རེད་པ། ང་རི་དྭགས་སེམས་ཅན་ལ་དཔེ་དགའ་པོ་ཡོད། འབྲོག་པའི་ཕྲུ་གུ་བྱས་ནི་ཆུང་ཆུང་སྐབས་རི་དྭགས་སེམས་ཅན་མང་པོ་མཐོང་མཐོང་བསྡད་ཡོད་རེད་པ། 90་ཐམ་པའི་ལོ་ལ་ཡ་ང་ལ་ཡ་གནས་ཚུལ་འདྲ་བོ་ཞིབ་ཚགས་པོ་འདྲ་བོ་བཤད་མཁན་བོད་ནས་སླེབས་མཁན་ཅིག་བྱུང་། ཁོ་གིས་སྐད་ཆ་དྲིས། ཨ་ནི་ང་ཚོའི་ལུང་པ་གི་དེ་ཐང་དེ་ཚོ་མིང་བོས་ནས་དེ་ལ་ཡ་རྐྱང་དེ་ནས་50 60་དེ་རེ་ཡོང་གི་རེད་པ། དེ་ད་རེས་སང་འདུག་གས་ཟེར་ནས་མི་འདུག་ས། ཨ་ནི་ད་རིའི་གཤམ་དུ་པ་ཕྱིན་ཆད་ལག་པ་བཏགས་ས་རི་བོང་དེ་རེ་མང་པོ་ཞིག་ཐོན་ཡོང་བ་དེ་རེ་འདུག་གས་ཟེར་ནས་མི་འདུག་ས། ཨ་ནི་ད་དཀོན་མཆོག་གསུམ་དགོ་པ་དེ་ཚོ་མི་འདུག་ཟེར་གྱི་འདུག་ག་དེ་ནི་སེམས་ཅན་དེ་དེ་ད་སྔ་མ་ང་རང་ཚོ་ཆུང་ཆུང་སྐབས་མཐོང་ཆོས་ཀྱི་སེམས་ཅན་དེ་ག་ཚང་མ་ལོ་མི་འདུག་རྐྱང་རྐྱང་མ་གཏོགས་འདུག་ཟེར་ཅི་ཡང་མི་འདུག་ག་ལ། ཨ་ད་དེ་འདྲ་གི་གནས་ཚུལ་དེ་ག་དེ་གང་ག་ལོ་ད་ང་ཚོའི་ཕྲུ་གུ་ང་ཚོའི་གཞོན་སྐྱེས་ང་ཚོའི་གི་མི་རབས་རྗེས་མ་དེ་ཚོ་གི་ད་མཐོང་ཡ་དེ་ད་ཡོད་མ་རེད་ད། འཛམ་བུ་གླིང་སྒང་ནས་ཕྱིན་ཚར་བ་ད། ད་དེ་ལ་ཡ་བསྐྱར་གསོ་བྱེད་ཡ་ཐབས་ཤེས་ཡོད་རེད་ཟེར་ཞེ་པོ་རྩད་གཅོད་བཏང་པ་ཡིན། ད་ང་ཕ་གིར་སུད་སི་སླེབས་དུས་ཙམ་ནས་ཡང་བསྐྱར་མི་ཅིག་དེ་འདྲ་ཁོར་ཡུག་ཐོག་ལ་མཁས་པ་ཅིག་ཡོད་རེད། ཁོ་ཐུག་ཡ་རེད། ད་ཁག་པོ་རེད་ས། འོ། ཁག་པོ་རེད་ས། ད་སྔོན་མ་ཡོད་པ་དེ་གྱད་དེ་དཔེ་གཅིག་ཀྱང་བསྡད་མི་འདུག་ཨ། ཁོ་ཚོ། རི་དྭགས་སེམས་ཅན་ཡན་ཆད། རི་དྭགས་སེམས་ཅན་ཡན་ཆད། འོ། ཨ་ནི་ཆུ་དེ་ཚོ་དེ་དུས་དེ་ནི་ཆུ་དེ་གཙང་མ་ཞེ་པོ་བྱས། ཆུ་སྒང་ནས་མར་བཏང་ན་མི་གི་འོག་གི་རྡོ་དེ་ཚོ་གྲངས་ཀ་རྒྱག་ཡ་འགྲོ་གི་རེད་པ། ད་མཐོང་རྡོ་དེ་ཚོ་ས་ཆུ་གཙང་མ་ཞེ་པོ་ཡོད་རེད་པ། ད་དེང་སང་ཆུ་དེ་འདྲ་གཙང་མ་དེ་འདྲ་མེད་པ་མ་ཟད། ཨ་ནི་དེའི་ཁ་ཟེར་གྲྭ་པ་དེ་ཚོ་ནང་ལ་ཆུ་ཁོ་རང་ཁས་མཐོང་ཡ་སུ་ཡོད་མ་རེད་ས། ཆར་པ་བརྒྱབ་པའི་སྐབས་ཏན་ཏན་འཇུག་པ་མ་གཏོགས་ཡོད་མ་རེད་ཟེར་འདུག་ཨ། འོ་དེ་འདྲ་རེད། ཨ་ནི་ས་བཀོག་ནས་ད་གཏེར་ཁ་བཏོན་པ་ད་ཞེ་པོ་བཏོན་འདུག་ཨ། འོ། པར་གཅིག་ལ་ཡ་རིགས་དེ་འདྲའི་གི་སྙན་ཐོ་གཅིག་གི་ནང་ལོགས་ལ་ཡ་བོད་ནས་ནི་དེ་འདྲ་ཅིག་ཁ་ས་ང་ཚོས་གཏེར་རྫས་123་དུ་བཏོན་པ་རེད་ཟེར་འདུག་ཨ། ང་ཚོ་ཁྱོན་ནས་ཁོ་བཏོན་ཡོད་མ་རེད། ང་ཚོ་དེ་བཏོན་ཡོད་མ་རེད། ང་ཚོ་ད་ཕ་གིར་དེ་འདྲ་བཏོན་ཡ་དགའ་པོ་ཡོད་མ་རེད། བཏོན་ཡ་ད་ཕར་ཚུར་ད་དུང་ཕར་སྦས་ཀྱི་རེད་པ། ང་ཚོ་གཏེར་དུ་སྦས་ཟེར་གྱི་རེད་པ། ཕར་སྦས་ཀྱི་རེད་པ། ད་གསེར་གཏེར་དེ་བཏོན་གྱི་རེད། ད་དེ་ཡས་པ་དེ་ཏན་ཏན་ཏིག་ཏིག་བྱས་ནས་བཏོན་པ་མ་གཏོགས་དེ་པས་སུ་ལག་པ་རིང་བལྟས་ནས་བཏོན་མཁན་ཟེར་མཁན་ཡོད་མ་རེད་པ། གསེར་ཡོད་རེད་པ། ད་ལྟ་བེད་དེ་ཁོ་རང་ད་འཇིབ་ནས་བེད་ཁྱོན་ནས་བེད་འོང་། དེ་འདྲའི་གི་གནས་སྟངས་ཆགས་དུས་ད་ནི་གཅིག་བྱས་དུས་ང་ཚོ་ད་བོད་མི་རིགས་ལ་རང་དབང་མེད་པ་དེ་དེ་ཚོ་ཡོད་བེད་དེ་བེད་ཞེ་པོ་ཅིག་ཉེན་ཁ་ཆེན་པོ་དེ་ཉེན་ཁ་ཆེ་ཤོས་ཅིག་རེད་དེ། ཨ་ནི། སྣོད་ཀྱི་ཨ་ནི། བོད་མི་རིགས་བསྡད་ས་གི་སྣོད་ཀྱི་བོད་གཅིག་པོ་ལ་ག་ཚོད་ད་འོང་། བྱས་ཙང་དེ་འདྲ་སོང་ཙང་ང་ཚོ་གི་ འཐབ་རྩོད་འདི་ད་ཁག་པོ་དཔེ་འདུག་ཨ། ཨ་ནི་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ག་ཚོད་ཕེབས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ད་ཤུགས་འདྲ་ཅིག་མ་བརྒྱབ་ན་ང་རང་ཚོ་ག་པར་སླེབས་ན་མི་གཅིག་མ་གཏོགས་མེད་ན་ཡང་ག་པར་སླེབས་སོང་ན་བོད་པའི་གནས་ཚུལ་བཤད་དགོས་ཡ་དང་། ཨ་ནི་དེ་ལ་ཡང་རྒྱབ་སྐྱོར་རག་ཡ་དང་། ཨ་ནི་དེ་འདྲའི་ཐོག་ལ་ང་ཚོ་ད་ཞེ་པོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་སོ་སོའི་གཞོན་སྐྱེས་ཚོ་ལ་དེ་ནང་བཞིན་ཕར་བསླབ་ནས་ཨ་དེ་འདྲ་བྱས་ཏེ་གལ་ཆེན་པོ་རེད། ད་རིག་གཞུང་ཟེར་དུས་ད་ནི་ངས་ཀྱི་ད་ལྟ་རིག་གཞུང་གི་སྲོག་དེ་དེ་རེད་ཤག་སྐད་ཡིག་དེ་རེད་ཤག་ཟེར་ཞུས་སོང་ཨ། ད་དེ་སྐུ་མཁྱེན་སྐུ་མཁྱེན་ཁྱེད་རང་ཚོས་དོ་ཁུར་གནང་རོགས་བྱེད། ཨ་ནི་ཕ་མ་རྣམ་པ་ཚོ་གིས་ཨ་ནི་ཅིག་སོ་སོའི་ཕྲུ་གུ་ཕྲུ་གུའི་ཕྲུ་གུ་དེ་འདྲ་ཡོད་སྲིད་ཀྱི་རེད། དེ་ཚོ་ལ་ཡ་བོད་ཡིག་དེ་ག་དེ་ཆ་ཚང་ཅིག་བསླབ་ཐུབ་ན་ཡག་པོ་ཞེ་པོ་ཞིག་འདུག་ཟེར། དེའི་ཐོག་ལ་ཡང་ང་ཚོ་གྲོས་བསྡུར་བྱས་ཏེ་དུ་བ་མཐུན་འགྱུར་འདྲ་པོ་དེ་འདྲ་དང་ཕྱག་རོགས་འདྲ་པོ་ཞུ་ཡ་དེ་འདྲ་ཡོད་ན་ང་ཚོ་དུ་བ་ག་ཚོད་ཞུ་ཐུབ་པ་དེ་ང་ཚོ་དངུལ་སློང་དེ་འདྲ་བྱས་མི་ཡོང་རེད་བ། ད་ང་ཚོ་ཞབས་ཕྱི་ག་ཚོད་ཞུ་ཐུབ་ཡ་ཡོད་ན་ང་ཚོ་ཏན་ཏན་དགའ་པོ་ཡོད་ཟེར། བོད་པ་ཅིག་ལ་བྱས་ན་འགན་ཡིན་བསམ་པ་བྱས་ནས་འོང་། ད་དེ་དབྱར་ཁ་གཡུལ་འགྱེད་བྱས་ནས་འགྲིག་ཡ་ཡོད་མ་རེད་བ། ཁ་སྐྱོ་སོ་མིག་རེད་སོང་ཟེར་ལབ་ནས་འགྲིག་ཡ་ཡོད་མ་རེད། དེ་ང་ཚོ་འགན་མ་འཁྱེར་ན་ཡོང་ཡ་ཡོད་མ་རེད། དེ་འདྲ་སོང་ཙང་འདི་ཐུགས་ལ་ཡག་པོ་ཅིག་བཞག་རོགས་གྱིས། ཨ་ནི་ཅིག་ད་ལན་སྐད་ཆ་བཤད་པ་དེ་གི་རྗེས་མ་ཏོག་ཙམ་ཅིག་ག་ཚོད་འབྲས་བུ་རུ་མ་སོང་ཏོག་ཙམ་ཐོན་ཡ་ཅིག་བྱུང་ན་ཨ་ནི་དེ་སྐྱིད་པོ་ཡོང་ས་རེད་བ། གཞན་མ་གཏོགས་ད་སྔོན་མ་དེ་བཤད་སོང་ཁོ་ག་བྱས་མ་རེད་ཟེར། དེ་བཤད་སོང་ཁོ་དེ་ག་བྱུང་ཡོད་མ་རེད་ཟེར། ཨ་ནི་གང་ག་ལ་མ་བྱུང་བ་རྐྱང་རྐྱང་བྱས་ཏེ་དོན་དག་འཐུས་ཤོར་དེ་ནི་བོད་མི་རིགས་དང་རིག་གཞུང་ལ་འཐུས་ཤོར་འགྲོ་བ་རེད། ཨ་ནི་དེ་སོང་ཙང་དེ་ཅིག་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨིན་ཇི་ནང་ག་རེ་བཤད་པ་རེད། ཨིན་ཇི་ནང་ག་རེ་བཤད་པ་རེད། Important Tibetan culture ད་བཤད་ཚར་སོང་ད་མོ། ཁྱེད་རང་ཚོ་དྲི་བ་འདྲ་ཡོད་ན་དྲིས་དང་། ད་ཨིན་ཇི་སྐད་ནང་འདིའི་སྐོར་ཅིག་བཤད་དང་གསུངས་ན་ཡང་ངས་ཅིག་ཚད་ཚད་མདོར་བསྡུས་བྱེད། ཡང་ཨིན་ཇི་སྐད་ནང་མ་བཤད་ན་མ་ཚང་བཟོ་འདྲ་ཆགས་ཡོད་ན་རེད་བ། སྐུ་ཞབས་རྡོ་གཉེར་དེ་སྐད་མ་བཏང་ཏག་ཏག་ཡིན་ཏེ་རྡོ་གཉེར་ཞིག་ཡིན་ཟེར། དགོངས་ཚུལ་འདྲ་བོ་དེ་འདྲ་འདུག་པས། ད་རེས་སང་འདྲ་བོ་ཡིན་ན་ད་ང་ཨ་རི་དེ་པ་ལས་ལུང་པ་ཁ་ཤས་འགྲོ་གི་ཡོད་རེད། ད་འགྲོ་ཐུབ་ཀྱི་མི་འདུག་མ་གཏོགས་གཞན་ག་ཚོད་འགྲོ་ཐུབ་ཀྱི་ཡོད། གོ་སྐབས་ལེན་ནས་རེད་བ། ད་ཁོང་ལྟོགས་ལ་ར་བ་དེ་འདྲ་ཁྱད་མ་རེད། ལྟོགས་ལ་ཁྱོན་མ་རེད། ད་གོ་སྐབས་ལེན་ནས་ག་བ་ག་ས་དེ་ནས་བོད་པ་གཞོན་སྐྱེས་ཡོད་ས་མང་ཆེ་འགྲོ་གི་ཡོད། དེ་ནས་ཡུ་རོབ་ནང་ལོགས་ལ་ད་ད་ལོ་ཏོག་ཙམ་མང་ང་འདྲ་བོ་ཕྱིན་པས་གཞན་རྒྱལ་ཁབ་ལྔ་ཙམ་དྲུག་ཙམ་ཆ་ཆེན་འདུག་ད་ལོ་བདུན་རེ་ཅིག་འགྲོ་གི་འདུག་ཨ་ནི་ཁོ་ཚོ་མི་ཚོ་ཐུག་དུས་ད་ནི་བོད་པའི་སྐོར་དེ་ཚོ་ངས་མགོ་ཏག་ཏག་ཤེས་ཀྱི་ཡོད་རེད་བ། ད་ཡིན་ན་ཡང་བཤད་ས་དེ་ཚོ་གི་ནང་ལ་ཅིག་བོད་པ་ལ་ཤ་ཞེན་ཡོད་མཁན་འདྲ་བོ་དེ་འདྲས་རེད། དེ་ད་གྲུབ་འབྲས་དེ་རེད་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་དེ་ལས་ན་རྣམ་པ་ཚོར་བོད་ཡིག་སྦྱང་རོགས་གྱིས། ཨ་ནི་བོད་ཡིག་མ་རག་བྱེད་རོགས་གྱིས། གཞོན་སྐྱེས་ཚོ་ལ་བསླབ་རོགས་གྱིས་ཟེར་ཞུ་གི་ཡོད་རེད་བ། རྦད་དེ་མ་འདྲ་རེད། མ་འདྲ། གལ་ཆེན་འགྲོ་དེ། འོ་དེ་འདྲ་ཅིག་བྱས་ཨ་ནི་ངས་ཨིན་ཇི་སྐད་ལ་ག་རེ་བྱས་པ་ད། ལ། ཁྱེད་རང་གིས། འགྲིག་ས་རེད་པས། འོ་ལས་ལ་འོ་འདུག་ཨ་ནི་ད་ཆད་པ་དེ་ཡོད་པས། དྲི་བ་འདྲ་བོ་ནས་ཡོད་ན། རྒན་རིན་པོ་ཆེ་ནང་དྲ་རྒྱ་ནང་དྲི་བ་དེ་འདི་འདྲ་ཞིག་གཟིགས། འོ་དེ་གཟིགས་དང་། འོ་དེ། ད་ལྟ་ང་ཚོ་ལ་བོད་དེ་ད་བོད་མི་རིགས་ཀྱི་སྲོག་བོད་མི་རིགས་བོད་དེ་གསོན་པོ་གནས་ཡ་གི་དེ་རྒྱལ་བ་རིན་པོ་ཆེ་རེད་འདུག་ཨ། འོ་རྒྱལ་བ་རིན་པོ་ཆེ་ཡོད་པ་དེ་གི་མཚམས་ལ་བའི་ཨ་བོ་རེ་ཞུ་ནས་བྱ་ཡོད་ན། མཇལ་ཁ་དེ་རང་རེད་བསམ་ནས། ཨ་ནི་ད་བོད་ནས་ཡིན་ཚོད་ཡིན་ན་ཡི་གེ་རྒྱལ་བ་རིན་པོ་ཆེ་བྱས་ཁོ་རང་ཚོ་སྡུག་སྐད་ཐོག་རྒྱ་ཡིན་རྒྱལ་བ་རིན་པོ་ཆེ་རྒྱབ་ཨ་ནི་མིག་ཆུ་བཏང་བྱེད་ཀྱི་འདུག་ཨ། འདི་པ་མིན་ནས་ཡང་ཕར་བཅར་ད་དུང་ཅིག་ཞུ་ཞུ་ཡ་རོགས་ཞུས་བྱས་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་ན་ང་ཚོ་དཔེ་མ་སྲིད་ཀྱི་བསོད་བདེ་ཆེན་པོ་རེད། བོད་པ་འདི་ག་དེ་ད་ལྟ་ཅིག་རྡོག་རྡོག་འདྲ་བོ་ཡོད་མེད་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་འདུག་ཨ། འོ་དེ་བཀའ་དྲིན་དེ་ཚོ་མ་བརྗེད་པ་བྱས། བཀའ་དྲིན་ཚོ་མ་བརྗེད་པ་བྱས། ད་ཚིག་གཅིག་ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེ་དགོངས་པ་དང་མ་འགལ་བ་བྱེད་དཔེ་གལ་ཆེན་པོ་རེད། ཁོང་ལ་བཀའ་དྲིན་ཆེ་བ་གཅིག་ཀྱང་ཡོད་མ་རེད། སུ་ཤེས་ལས་ནང་བཞིན་རེད་བ། དེ་དེ་གཅིག་གཅིག་བལྟས་བལྟས་ཚོ་བྱས་པ་ཡོད་འགྲོ་དེ་ན་རྒྱལ་བ་རིན་པོ་ཆེ་གནང་བ་ནང་བཞིན་བཀའ་དྲིན་ཆེ་བ་ད་སུ་གང་ཡོད་མ་རེད། ད་ང་ནི་ད་མི་ཚེ་ཁོ་རང་གང་ཚང་འདྲ་པོ་ཅིག་བརྗེད་སོང་ཨ། 63 62་ལ་བལ་ཡུལ་ཚུར་ཡོང་བ་རེད། ནས་63་དེ་བྱས་མ་སུ་རི། མ་སུ་རི་ཁྱིམ་ཚང་སློབ་ཕྲུག་རེད། དེ་ནས་རྡ་རམ་ས་ལ་མཚན་ཉིད་སློབ་ཚོགས་མཚན་ཉིད་སློབ་ཚོགས་གནང་ཡས་དེ་རྒྱལ་བ་རིན་པོ་ཆེ་རང་གི་དགོངས་པ་བྱས་ནས་བཙུགས་གནང་བ་རེད་བ། དེ་ནས་ད་ལས་ཀ་བྱས་དེ་ག་རེ་གནང་ད་ཅིག་ཁོ་རང་རང་གི་ཐུགས་རྗེ་བཀའ་དྲིན་གྱི་ལས་ཀ་བྱས་འདུག་ད་ལྟ་ལོ་ད་ལྟ་ཅིག་བོད་པའི་སྤྱི་ལ་ཞབས་ཕྱི་ཞུ་ཡས་རེད་བ། ད་གོ་སྐབས་ཡག་པོ་ཞིག་རག་སོང་ཨ་མོ། ད་ཁོང་གི་བཀའ་དྲིན་དེ་ད་ཧ་ལས་པའི་ད་ནི། ཀུན་བརྗེད་མ་ཐུབ་པའི་ཅིག་རེད། དེ་སོང་ཙང་ད་དེ་འདྲའི་ད་ཅིག་ག་ཚོད་ཚིག་སྡུག་ཅག་འདྲ་པོ་དེ་འདྲ་ད་ཁྱེད་རང་ཚོ་ནང་ལ་བཤད་མཁན་རྒྱུན་དུ་ཡོད་རྒྱུ་མ་རེད། སྐུ་མཁྱེན་དེ་འདྲ་རྒྱུན་དུ་མ་གནང་རོགས་གྱིས། ད་ག་འདྲ་ག་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་དེ་ང་ཚོ་མ་བསྒྲུབ་ན་ཐབས་ཁྱོན་ནས་ཡོད་མ་རེད། འོ་ད་སྐུ་མཁྱེན་ཕེབས་ཏེ་འོ་ད་ང་ཚོ་ཅིག་རྒྱ་གར་ལུང་པ་དང་བལ་ཡུལ་ལུང་པ་དེ་བ་སླེབས་དུས་ངོ་ཤེས་པ་ས་དང་གནམ་ཟེར་མ་གཏོགས་ཡོད་མ་རེད་བ། ང་ཚོ་བལ་ཡུལ་དུ་བ་ཡོད་དུས་ད་ནི་ཨ་ནི་ད་དེ་བོད་པའི་ཕྲུ་གུ་ཡོད་ཚད་གང་ག་ལོ་རྡ་རམ་ས་ལ་ཁྲིད་ཤོག་ཨ་ནི་སློབ་གྲྭར་བཏང་གི་ཟེར་ན་དཔེ་དེ་ད་སྐད་ཟེར་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ད་ཡོང་ནས་ཨ་ནི་ད་ཕྲུ་གུ་ཚོ་ད་སློབ་གྲྭར་བཅུག་ཕ་མ་ཚོ་ཚང་མ་ཀུ་ལུ་དེ་བ་ལམ་བཟོ་ལ་བཏང་བྱས་ནས་གང་ལྟར་ཅིག་འགྲོ་ས་འདྲ་པོ་ཅིག་བཟོས་ཡོད་རེད་བ། ཨ་ནི་ད་ཚང་མ་ཞིག་ད་རྒྱལ་བ་རིན་པོ་ཆེ་བློས་བཀལ་ཞིག་འགྲོ་གི་ཡོད་རེད་བ། ཨ་ནི་ད་རྡ་རམ་ས་ལ་བོད་གཞུང་དང་པོ་འགོ་ཚུགས་དུས་ད་ནི་ང་ཡི་བ་ཏི་ཏི་ཇུས་གཏོགས་འགྲོ་གི་ཡོད་ཡ་མ་ཅིག་ཅ་ལག་འདྲ་སྐྱེལ་མཁན་ཟེར་མི་འདུག་ཡིག་སྐྱེལ་གྱི་བཟོ་ལྟ་འདྲ་པོ་དེ་བལྟས་ཏེ་བྱས་ནས་ལས་ཀ་དེ་བྱས་མ་དེ་ཞོར་ལ་རེད་བ། སྐུ་སྒེར་ཡིག་ཚང་ནས་མ་གངས་སྐྱིད་བྱས་གངས་སྐྱིད་ནས་ཡར་དེ་དེ་བྱས་ནས་དེ་དུས་ད་ནི་ཤི་བ་བསམ་བློ་འཁོར་མྱོང་། ལོ་ད་ཆེན་པོ་ཞིག་རང་མ་རེད་ནས། ཕྱག་དངུལ་དུས་སུ་ཨ་མ་ཞེ་པོ་ཅིག་གནང་གི་འདུག་བ། ད་དེ་དུས་ཡོད་མ་རེད། སྐུ་མདུན་ཡིད་བཞིན་ནོར་བུ་ཕྱག་གསོལ་ལྕོག་ནས་ཞུ་ཡས་མ་གཏོགས་ག་གེ་ཡོད་མ་རེད་བ། ད་མ་དེ་ལས་ཁྱོད་འཛམ་བུ་གླིང་ནང་ལ་དབུ་ཁྲིད་དེ་འདྲ་ཁྱོན་ནས་མི་འདུག་བ། ནི་ད་དཔེ་ཞེ་པོ་རྩད་གཅོད་བཏང་ཡིན། འཛམ་བུ་གླིང་ནང་དབུ་ཁྲིད་དེ་འདྲ་དཔེ་དེ་ཁོ་ཚོས་རྒྱལ་བ་རིན་པོ་ཆེ་ནང་བཞིན་གནང་མཁན་བོད་པ་ལ་བྱམས་སྐྱོང་གནང་མཁན་དེ་འདྲ་འདུག་ཡ་རྩད་གཅོད་བཏང་མི་འདུག་གཅིག་ཀྱང་མི་འདུག་ད་ཁོ་ཚོ། ད་སོ་སོ་སོ་གྲོད་ཁོག་རྒྱག་ཡ་རེད་བ། ད་སོ་སོ་དེ་དབང་ཆ་ཟིན་ཡ་རེད་བ། ད་སོ་སོ་དེ་གནས་རིམ་འདིའི་སྒང་སླེབས་ཐུབ་ཡ་རེད་བ། ད་དེ་འདྲ་ཤུགས་རྒྱབ་ནས་ཞིབ་འཇུག་རེད་བ། མ་གཏོགས་པའི་ད་ཅིག་བོད་མི་རིགས་སྤྱི་ད་འདི་ནང་ནས་བོད་པ་ཉག་ཕྲ་བའི་སྐབས་ལ་བོད་པའི་མི་རིགས་རིག་གཞུང་དང་བཅས་པ་ལ་བས་ད་ནི་མ་ལོ་ད་ནི་དགོངས་པ་བཞེས་ནས་ལམ་སྟོན་གནང་མཁན་དེ་འདྲ་ད་བས་ཁྱོན་མི་འདུག་བ། དེ་སོང་ཙང་ད་ཁོང་སྐུ་ཚེ་ཞབས་པད་བརྟན་ཡ་དོན་དག་ལ་ཡ་ཐུགས་སྨོན་གནང་ཡ་དང་ཁོང་གི་བཀའ་གཅིག་ཆུ་ཆུང་ཆུང་མ་ཞུ་མ་ན་འགྲུབ་ནས། བོད་མི་སེམས་པ་བཟང་པོ་ཞིག་བྱེད་ཡ་གསུང་གི་འདུག་བ། ངས་ཀྱི་སྐྱེས་སྐར་ལ་ཡ་ལག་རྟགས་ཡག་ཤོས་དེ་ཁྱེད་ཚོས་བསམ་པ་བཟང་པོ་བྱེད་དགོས་ཀྱི། ད་ག་བ་ཕྱིན་ནའི་སེམས་པ་བཟང་པོ་བྱེད་རྒྱུ་རེད། ག་བ་ཕྱིན་ནའི་ད་དེ་སེམས་པ་བཟང་པོ་བྱེད་ད་གོ་སྐབས་ཞེ་པོ་འདུག་བ། སུ་ཡིན་ནའི་རོ་ཅིག་ལམ་ཁ་རྒྱུས་སྟོན་བྱེད་ཡ་ཅིག་མི་ཞུ་ནས་ནས་ཅིག་དུ་བ་ག་རེ་ཡིན་ནའི་ཅིག་རེད་བ། སེམས་པ་བཟང་པོ་བྱས་ནས་ལས་ཀ་བྱེད་ཐབས་མེད་པ་རེད་ཞུ། ད་དེ་ཚང་མ་ལོ་བྱང་ཆུབ་སེམས་དཔའི་སྤྱོད་པ་རེད་བ། འདི་ཚོ་ཁོ་རང་གི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ང་ཚོ་གི་ཆ་ཤས་རེ་ཅིག་གྲུབ་པ་ཡིན་ན། ཡང་ཅིག་དཔེ་སྐྱེ་བ་རྗེས་མ་དེ་བ་ཡང་ཁོང་གི་ཞབས་དྲུང་དུ་བ་སྐྱེས་ནས་འདི་འདྲའི་ང་ཚོ་ཅིག་ཁོང་གི་གསུང་གི་བདུད་རྩི་མྱོང་ཐུབ་ཡས་ལ་སོགས་པ་དེ་འདྲའི་དགེ་མཚན་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་གཞན་ལ་ཕན་ཐོགས་བྱས་ཏེ་རྒྱལ་བ་གི་བཀའ་སློབ་སྙིང་པོ་རེད་ཤག་ཨ་ནི་དེ་ད་དེ་སེམས་ལ་བཞག་ནས་སོ་སོ་སོ་གི་ཡང་ཡང་མི་ད་གདན་ཞུ་ལྟར་འབུལ་བ་བཅར་ཐུབ་ན་ཡག་པོ་ཞེ་པོ་རེད་བ། ཡག་པོ་ཞེ་པོ་རེད། མེད་ན་ཡང་རྒྱལ་བ་རིན་པོ་ཆེ་བཀའ་དེ་སེམས་པ་བཟང་པོ་བྱེད་ཟེར། མི་སྐྱོ་པོ་ཅིག་ཐུག་ན་མི་རྒན་གོག་ཅིག་ཐུག་ན་སུ་འདྲ་ཞིག་ནས་རེད་བ། ཅིག་དཀའ་ངལ་ཡིན་ན་རྒྱུ་རྫིག་པོ་ཡིན་ན་སེམས་ཀྱི་དཀའ་ངལ་ཞེ་པོ་འདུག་བ། ལ་སེམས་ཀྱི་དཀའ་ངལ་ཞེ་པོ་ཅིག་རང་བཞིན་རྒྱག་མཁན་ཟེར་མཁན། ཨ་ནི་ཅིག་ཌི་པི་རེ་ཤན་ནང་ལ་ལྷག་འགྲོ་མཁན་འདི་འདྲ་ད་མང་པོ་ཞེ་པོ་འདུག་བ། འདི་འདྲ་ཡིན་དུས་ད་ནི་འདི་འདྲ་ཐོག་ད་སེམས་པ་བཟང་པོ་བྱེད་ཅིག་ག་ཚོད་ཐུབ་ཐུབ་རོགས་པ་བྱས། དེ་ནང་ཆོས་ཐོག་ནས་རོགས་པ་བྱེད་ཐུབ་ན་ད་ནི་ད་ནང་ཆོས་ལ་ཡ་ཆ་རྐྱེན་ཆ་ཚང་འདུག་ཆ་ཚང་འདུག་ད་ལོ་སྟོང་ནང་དུ་ལོ་25་ཚོད་ཅིག་ཕྱི་ལོགས་ལ་ཕྱིན་ནས་མི་མཉམ་དུ་འབྲེལ་བ་བྱས། མཐོ་རིམ་སློབ་གྲྭར་འབྲེལ་བ་བྱས་བྱས་ནས་ད་སྐད་ཆ་བཤད། མི་རེ་རེ་སྒེར་བྱས་ནས་ཐུག་མཁས་པ་དེ་འདྲ་ཐུག་བྱས་ནས་ཉམས་མྱོང་ཞེ་པོ་བསགས་པ། ད་ནང་ཆོས་ལ་ལྷག་པ་ད་ཁྱོན་མི་འདུག་བ། ཧོ། ནང་ཆོས་ལྷག་པ་ད་དེ་ངས་ཁྱོན་ནས་མཇལ་མ་སོང་། ཙི་ད་ནང་ཆོས་ལ་དོ་སྣང་བྱས་ན་བོད་པའི་རིག་གཞུང་ལ་ཤུགས་སྐྱོན་དེ་བྱས། དེ་ག་ནང་ཆོས་དེ་ལ་ཤུགས་སྐྱོན་ལ་ཤུགས་སྐྱོན། ཨ་ནི་དེ་བ་ཅིག་ང་ཚོ་ཅིག་མཐུན་རྐྱེན་རེ་བ་དེ་ཚོ་ང་ཚོ་དེ་བ་ཕྱག་རོགས་ཞུ་ཐུབ་ཡོད་ན་ང་ཚོ་ལ་གསུང་འདི་ད་ང་ཚོ་སྣེ་ལེན་གནང་མཁན་ཁོང་ཚོ་ལ་ཞུ་གི་ཡིན་བ། ཆུང་ཆུང་ཅིག་མ་ཞུ་ན་སུ་ཞབས་ཕྱི་ཞུ་རྒྱུ་རེད་བ། ཧོ། ད་དེ་འདྲ་འགྲོ་གི་ཡང་ཡང་བསྐྱར་ནས་ཁོ་ར་རྒྱག་གི་ཡིན། དེ་ལའིབ་ནང་དེ་དྲི་བ་ཞིག་འདུག་ཨ་ནི་ཨིན་ཇིའི་ཐོག་ནས། Can we practice bodhisattvas being in family life at the same time? ལབ་ནས་དྲིས་ཤག་ཨ་ལས། འདི་ལྟར་རེད། ད་ལྟ་ང་ཚོ་གི་གསུང་གཅིག་ནང་ལ་ཕལ་ཆེར་སྐྱབས་མགོན་མཛད་རྣམ་ནང་ལ་ཟུར་འདོན་གནང་ཡོད་རེད། ཨོ། བསྒྲུབས་ན་ཁྱིམ་ན་གནས་ཀྱང་ཐར་པ་ཡོད། འཕགས་པའི་རྒྱལ་བློན་མར་པ་ལ་སོགས་བཞིན། མ་བསྒྲུབས་རི་མགོར་གནས་ཀྱང་ངན་སོང་འགྱུར། འཆི་བ་ས་ཡི་ཁོང་དུ་མཚམས་བྱས་ཤིང་ཟེར་སྐྱབས་མགོན་གྱི་མཛད་རྣམ་མཐའ་ལ་བྲིས་གནང་ཡོད་རེད། So therefore, it is possible, okay, in Tibetan history, like the Song Tsen Gampo, Khri Song Dre Tsen, Khri Rel Ba Chen, and so on, okay, then all the historians, they have been practicing Bodhisattvas vow and then Mahayana tradition, but they have been doing all the time service to the every sentient being. Okay, so these days now he's only 14 Dalai Lama. Okay, now I think there's even the Chinese, okay, even the Chinese are coming to Dharamsala to seek his audience, to his guidance. And many of the Chinese, they ask him that, "Please, please, don't leave us. Please take us with you, with the Tibetans." རེད་བ། དེ་འདྲ་སོང་ཙང་ད་ཁོང་ད་ཉི་མ་ནང་བཞིན་རེད། འཛམ་བུ་གླིང་ཉི་མ་ནང་བཞིན་རེད། ཁོང་ད་དེ་ནི་ཡང་རྦད་དེ་རྩོད་པ་རབ་དེ་ལས་བརྒལ་ཡོད་མ་རེད། བྱས་ཙང་བྱང་ཆུབ་སེམས་དཔའ་རྒྱལ་བ་རིན་པོ་ཆེ་ནང་བཞིན་རེད། དེ་ནང་བཞིན་སྲོང་བཙན་སྒམ་པོ་བོད་པའི་རྒྱལ་རབས་ལོ་རྒྱུས་ནང་ལ་ཡང་མཚན་སྙན་གྲགས་ཆེན་པོ་རེད་བ། ཁོང་ཁྱིམ་པ་རེད་བ། ཁོང་གིས་ད་བོད་ཀྱི་ཡི་གེ་སྲོལ་དེ་གའི་ཆ་ཚང་ཁོང་གིས་བཏོན་གནང་བ་རེད་བ། དེ་ནང་བཞིན་སྤྱན་རས་གཟིགས་མདོ་རྒྱུད་21་ལ་སོགས་པ། I think this early translation about the three texts related with the Avalokiteshvara teaching was started from Songtsen Gampo. He was a layman. Okay, so therefore it is absolutely possible. Yes, it doesn't need to be monk or nun. Yeah. དེ་ནས་ད་དྲི་བ་འདུག་གས། དྲི་བ་གཞན་པ་ད་ལྟ་གནས་སྐབས་མི་འདུག་མི་འདུག་གས། ད་ནི་དྲི་བ་འདི་ལན་རྒྱག་འདོད་གང་ཡོད་ན། ཨོ་དེ་ལ་དྲི་བ་ཞིག་ལགས་སོ། ང་དང་པོ་དེ་ཆོས་ཀྱི་གཞི་ལ་མཇལ་བའི་ཞེས་པ་ག་སོ། ཨ་ནི་ཚེ་རྡོ་རྗེ་ལ་ཚེ་རྡོ་རྗེ་ལ་རེད་པ། ཡིན་ཡིན། ཨ་ནི་ངས་དང་པོ་ངོ་ནི་ཡིན་མ་ཟེར། ང་སུ་རེད་མ་སུ་རེད་ཁྱིམ་སློབ་གྲྭ་རེད་པ། ལགས་རེད་ལགས་རེད། ལགས་ལགས་སོ། ལགས་སོ། དེ་ལ་ཕྲུ་གུ་རི་གུ་ལ་ཡང་ལག་པ་ཐོན་པ་དེ་ནས་བྱས་ནས་ཆོས་ཀྱི་གཞི་ལ་མཇལ་ཡོད་མ་རེད། ཨོ་རེད། ཡུ་ཊུབ་དང་དེ་འདྲའི་སྒང་ལ་ཡང་ཏོག་ཏོག་ཟེར་ཡང་ལྟ་བུ་གནང་བ་དེ་ནས་མཇལ་སོང་། ལགས། མ་ཟད་དེ་ནས་ནི་ད་ལོ་མང་པོ་རིང་ལ་ཡང་མཇལ་ཡོད་མ་རེད། ལགས་རེད། དེ་རིང་མཇལ་བ་དེ་ཞེ་དྲག་དགའ་པོ་བྱུང་། གཅིག་གཉིས་དེ་ལ་ཡང་ད་ལྟ་ཡུ་ཊུབ་དང་དེ་མཇལ་བའི་སྐབས་ལ་ཡང་ཐུགས་ཀྱི་སྐུ་ཞབས་དགེ་བཤེས་ལགས་ཀྱིས་ད་ལྟ་བཀའ་གནང་བ་ནང་བཞིན་རིག་གཞུང་ཐོག་ནས་ཐུགས་ཁུར་མང་པོ་བཞེས་བྱས་བྱས་སྐུ་ལས་ཞེ་པོ་བསྐྱོན་ཡོད། ཨ་ནི་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དུང་མུ་མཐུད་དེ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་དྲི་བ་ཞུ་ཡ་འདི་ཡིན། དེང་སང་ད་ཕྱི་ཟླ་7པའི་ཚེས་1་ནས་བྱས་ཅིག་རྒྱ་མི་ལག་བསྟར་བྱེད་ཡ་མཐུན་སྒྲིལ་མི་རིགས་མཐུན་སྒྲིལ་ཟེར་ནས་ཡིག་ཆ་ཤོར་བ། ལགས་རེད། ད་དེའི་ནང་ལ་མི་རིགས་ཐོག་ནས་ལབ་ནའི་རེད། སྐད་ཡིག་ཐོག་ནས་ལབ་ནའི་རེད། ཆོས་དང་རིག་གཞུང་ཐོག་ནས་ལབ་ནའི་རེད། གང་ཅིའི་ཐོག་ནས་ག་རེ་ཡིན་ནའི་གང་ལྟར་རྒྱ་མི་ཞེ་པོ་ཅིག་སྒྲིག་ཡ་ཅིག་དང་། བོད་པས་གཙོས་པའི་གྲངས་ཉུང་མི་རིགས་འདི་གས་ནི་ག་སོ་རེད། གྲངས་ཉུང་མི་རིགས་འདི་གས་མེད་པ་བཟོ་ཡ་གི་ད་སྲིད་བྱུས་རླབས་པོ་ཆེ་ཅིག་རེད་དོ། ནོ། དེ་འདྲ་ཡིན་དུས། ཨ་ནི། ངས་སྐད་གསལ་པོ་མ་བྱུང་། དགོངས་འགལ་མེད་པ་ཞུ་ཡིན། དེའི་ཚེ་ལ་ཆམ་པ་བརྒྱབ་ཤག་བྱས་ཙང་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་ཡིག་ཆ་འདིའི་ཐོག་ལ་ཡང་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་གྲངས་ཉུང་མི་རིགས་བོད་པས་གཙོས་པའི་གཞན་དག་ཚང་མའི་གི་རིག་གཞུང་དང་མི་རིགས་ལ་ལེགས་སྐྱེས་རྩ་མེད་བཟོ་ཡ་གཅིག་དང་། ཨ་ནི་ཁོ་རང་ཚོ་མི་རིགས་ཆེན་པོ་དེ་ཨ་ནི་མཐུན་སྒྲིལ་བཟོ་ཡ། སྐད་ཡིག་གཅིག་བཟོ་ཡ་དེ་འདྲའི་ཐོག་ལ་ཡང་ད་ཤུགས་རྒྱག་གི་འདུག་བ། ད་འདུག་ས་དེ་ག་ཁོ་ཚོའི་སྐད་ཆ་བཤད་སྟངས་དེ། ད་ལྟ་ཡིག་ཆ་དེ་ངས་བལྟས་པ་ཡིན། དོན་ལེའུ་བདུན་འདུག་དོན་ཚན་64་འདུག་འདི་གའི་ནང་དཔེ་ཞིབ་ཚགས་པོ་ཤག་ཞིབ་ཚགས་པོ་འདུག་ཡིན་ནའི་འདི་གའི་མདོར་བསྡུས་ན་གང་ལྟར། གྲངས་ཉུང་མི་རིགས་རེད། གྲངས་ཉུང་མི་རིགས་ཟེར་ཚིག་བཀོད་མི་འདུག་སྟེ། གང་ལྟར་གྲངས་ཉུང་མི་རིགས་རིགས་ཀྱི་ད་སྐད་ཡིན་ན་རེད། མི་རིགས་ཡིན་ན་རེད། ག་རེ་ཡིན་ནའི་མེད་པ་བཟོ་ཡ་གཅིག་དང་། རྒྱ་ནག་གུང་ཁྲན་ཏང་དེ་ཆེན་པོ་བཟོ་ཡ་གཅིག་བསམ་ཚུལ་ཞིག་འདུག་བ། ད་འདི་ལ་འདི་ནས་ནི་གནས་ཚུལ་གཅིག་ཚུར་འཕྲད་བྱས་བྱས་ང་ཚོའི་སྐད་ཡིག་ཐོག་ལ་ཡ་ད་ཁོ་ཚོས་མེད་པ་བཟོ་ཡ་ཐབས་ཤེས་འདི་འདྲ་བྱེད་ཀྱི་ཡོད་རེད། གཅིག་དེ་ནས། གཉིས་དེ་ནས་རྒྱ་ནག་ལ་ཡ་ད་བོད་ཕྲུག་གཞོན་སྐྱེས་མང་པོ་ཁྲིད་བྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གང་འདི་གའི་ཚང་མའི་དམིགས་ཡུལ་དེ་ང་ཚོ་སྐད་དང་རིག་གཞུང་དང་འབྲེལ་བ་གཏིང་ཟབ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་སྲུང་སྐྱོབ་སྲུང་སྐྱོབ་ཟེར་ན་མི་འདུག་འདི་ལ་ཡ་གདོང་ལེན་བྱེད་ཡ་རེད་དེ། ག་འདྲ་རེ་བྱས་པ་དགའ་ཡོད་ན་དེ་ག་རེ་བྱེད་ན་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ཧམ་པ་ད་འདུག་ཨ། འདི་ནང་ཆོས་དེ་ཚོ་གི་ཨ་ནི་རྒྱ་མིའི་ལྟ་གྲུབ་དང་མཐུན་པའི་ཐོག་ནས་ཨ་ནི་ནང་ཆོས་བཤད་ཀྱི་ཡིན་ཟེར། ནང་ཆོས་དེ་བསླབ་ཀྱི་ཡིན་སྤེལ་གྱི་ཡིན་ཟེར་བ། ད་དེ་ལྟ་བུ་ནི་ཡོང་ཡ་སྐོར་ཁྱོན་ནས་ཡོད་མ་རེད་པ། རྒྱ་མིའི་དམར་པོའི་ལྟ་གྲུབ་དེ་ནང་ལོགས་ལ་ཡ་ཨ་ནི་ལྟ་གྲུབ་དེ་རྨང་གཞི་བཞག་འདི་ལ་ཡང་ནང་ཆོས་དེ་ཚང་མ་འདིའི་ནང་ལོགས་ལ་ཏག་ཏག་ལ་བསྡུས་ནས་ནི་བསླབ་ཡས་ཀྱི་ཐབས་ཤེས་ད་དེ་འདི་ཚོ་དྲང་རེད་འོང་། དེ་འདི་ཚོ་ད་ཁྱོན་ནས་སྒྲུབ་ཐུབ་ཡ་གང་ཁྱོན་ནས་ཡོད་མ་རེད། ད་ཡིན་ན་ཡང་གནོད་སྐྱེལ་སྲིད་ཀྱི་རེད་པ། གནོད་ད་ཏན་ཏན་སྐྱེལ་གྱི་རེད་བསམ་པ་དྲན་འདུག་ཨ་ནི། ང་དེ་འདྲ་ཡང་ཅིག་རྒྱ་མིའི་ལས་འགུལ་དེ་ཚོ་ལ་ཡང་ཧ་ལས་པ་ཞེད་སྣང་འདྲ་པོ་དེ་འདྲ་གལ་སྲིད་ཡོང་གི་མི་འདུག་མི་འདུག་ད་ང་རང་ཚོ་ཕྱི་ལོགས་ལ་ཡོད་མཁན་ཡིན་ན་རེད་འདུག་བོད་ལ་ཡོད་མཁན་ཡིན་ན་རེད་འདུག་ང་རང་ཚོ་བེད་ཤུགས་བརྒྱབ་ནས་ད་ལྟ་རྦད་དེ་བོད་པའི་སྐད་ཡིན་ན་འདུག་རིག་གཞུང་གོམས་གཤིས་ཆོས་ག་རེ་ཡིན་ན་འདི་སྐད་ད་ལྟ་ཁོ་རང་ཕ་ཤུལ་བུ་འཛིན་བྱས་ནས་ཡག་པོ་ཅིག་ཉར་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་འདི་མ་གཏོགས་གཞན་དག་ཕ་གི་ལ་ཡོད་པ་དེ་ཚོ་ལ་ཡ། རང་དབང་ཟེར་ཡོད་མ་རེད། ཨ་ནི་ཕྲུ་གུ་དེ་ཚོ་ཆུང་ཆུང་ནས་ཕ་མའི་འཁྲིས་ནས་ཁྲིད་བྱས། ཕྲུ་གུ་དམར་འབྱར་པའི་ཆུང་ཆུང་ནས་ཕ་མའི་འཁྲིས་ནས་ཁྲིད་བྱས་ནས་རྦད་དེ་རྒྱ་མི་བཟོས་བཟོ་གི་འདུག་བ་ད། ཕྲུ་གུ་ཀླད་པ་ཁོ་རང་རྦད་དེ་བརྗེ་པོ་བརྒྱབ་ནས་ད་ཕྲུ་གུ་དེ་ཚོ་རྒྱ་མི་བཟོས་བཞག་བཟོ་གི་འདུག་བ་དེ་རེད། ད་དེ་རིང་ད་དེ་རིང་སང་ད་ག་རེ་ཟེར་རེད། གཅིག་བྱས་ན་ཁོ་ཚོ་ཨོ་ཙི་སྒྲུབ་སྲིད་ཀྱི་རེད་རེད་བ། ད་ཡིན་ན་ཡང་ནང་ཆོས་དང་ནང་ཆོས་དེ་ཚོ་ད་དཔེ་རྒྱ་མི་གི་དེ་འདྲ་དམར་པོའི་རིག་གཞུང་དང་མཐུན་པ་འདྲ་པོ་ཅིག་ཆགས་ཐུབ་ཡས་ལ་རྩ་བ་རང་ནས་ཡོད་མ་རེད། རྩ་བ་རང་ནས་ཡོད་མ་རེད། དེ་འདྲ་ཅིག་བྱས་དེ་ནས་ཡང་བོད་ལ་ཡོད་པའི་བོད་མི་དེ་ཚོ་ཡི་མགོ་མཁྲེགས་པོ་འདུག་བ། ད་ང་ཚོའི་མི་མགོ་མཁྲེགས་པོ་ཟེར་ན་མི་འདུག་ཁོ་ཚོ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་དང་ཨ་ནི་ཅིག་རྦད་དེ། བོད་པའི་གི་དོན་དག་ལ་ཡང་རྦད་དེ་ག་འདྲ་ཅིག་ནས་ད་ཅིག་བློས་བཏང་ཐུབ་མཁན་བཟོ་འདྲ་ཅིག་ཞེ་པོ་ཞིག་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་དེ་ཉེན་ཁ་ད་རེད་ལ་ཉེན་ཁ་ད་རེད་བསམ་གྱི་འདུག་ཡིན་ན་ཡང་ང་རང་ཚོ་ངོས་ནས་ད་བོད་པ་ཕྱི་ལོགས་ལ་ཡོད་མཁན་ཚོ་ཤུགས་རྒྱབ་དགོས་ད་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཧ་ལས་པ་གལ་ཆེན་པོ། ད་ཉིན་འདི་བ་ད་ཉིན་ཟེར་བ་ད་ཉིན་ཕྱིན་པ་རེད། ལོ་ཁ་ཤས་ལོ་ལ་ཡང་མི་མང་གདན་ས་དེ་ཚོ་ལ་བཅར་རེད། ད་དེ་སེ་ར་དང་། འབྲས་སྤུངས་དགའ་ལྡན་ཚོ་བཅར་རེད། ད་དེའི་ནང་ལོགས་ལ་ཡོད་མཁན་ནང་ལོགས་ལ་རྒན་པ་རྒན་པ་མང་ཆེ་བ་བོད་པ་རེད་མ་གཏོགས་གཞོན་པ་ད་མང་ཆེ་དེ་རེད་འདུག་བ། ཡང་ན་ལ་དྭགས་ཁུ་ནུ་སྤི་ཏི་ག་ཤར་དེ་ནང་བཞིན་མོན། འོ་ད་དེ་ཚོ་ནས་མར་ཕེབས་པ་ལས་ཨ་ནི་ཅིག་འབྲུག་ནས་སླེབས་པ་ཡི་འདུག་མང་པོ་ནི་ཡོད་མ་རེད། ཨ་ནི་ད་སི་ཀིམ་དང་དེ་བ་ཉོན་མོངས་དེ་ནི་ད་མང་ཆེ་མ་གཏོགས་ད་བོད་པ་ཨ་ནི་གྲྭ་རྒྱུན་འདི་ད་ཕལ་ཆེར་རྦད་དེ་ཆད་འགྲོ་འདྲ་པོ་བྱེད་ཀྱི་འདུག་བ། ད་སྤྱིར་བཏང་ད་ང་ཚོ་བོད་རང་བཙན་ཡིན་པའི་སྐབས་ནས་ང་ཚོས་བོད་པའི་ཕྲུ་གུ་རང་ཨ་ནི་གྲྭ་པ་བཟོ་ཡས་ཀྱི་འཆར་གཞི་འདྲ་པོ་དེ་འདྲ་གས་བཀོད་ཡོད་མ་རེད། ཅེས་བཀོད་ཡོད་མ་རེད། ད་སུ་འཛུལ་ན་ཡང་ད་འཛུལ་ཆོག་རོགས་ཅིག་མོན་པ་ཡིན་ན་ཡིན། ལ་དྭགས་པ་ཡིན་ན་ཡིན། ཨ་ནི་ཅིག་ད་ག་སུ་རེད། ང་ཚོ་སོག་པོ་ཡིན་ན་ཡིན། རྒྱ་མི་ཡིན་ན་ཡིན། ད་ཆ་ཚང་ད་གདན་ས་གསུམ་ནང་ལ་ག་པར་འཛུལ་ནས་ཁོ་རང་འཛུལ་ཆོག་ཡ་འདྲ་པོ་ཅིག་དེ་འདྲ་ཅིག་རེད་བ། འོ་འདི་འདྲ་ཅིག་རེད་ད། ད་ངས་གནད་འགག་ལན་རྒྱག་ཡས་གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ཚོ་ཚང་མ་ལོ་རྒྱ་མིའི་གི་ད་ལྟ་ཁོ་རང་ཚོ་གི་ད་དམར་པོའི་གི་རིག་གཞུང་རུ་འབྱོར་བ་དེ་དང་མཐུན་པ་ཅིག་བྱེད་ཐུབ་ཡས་ད་ཕལ་ཆེར་ད་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ད་པཎ་ཆེན་རྫུན་མ་ནང་བཞིན་རེད་བ། པཎ་ཆེན་རྫུན་མ་དེ་ད་ནི་པཎ་ཆེན་ག་དེ་ངོ་མ་དེ་ག་དེ་རྒྱ་མིའི་ལག་པར་ཤོར་བ་རེད། པཎ་ཆེན་རྫུན་མ་དེ་པཎ་ཆེན་ཡིན་ཟེར་ནས་བྱུང་གི་ཡོད་དེ་ན་ཡང་ཁག་པོ་ཞེ་པོ་འདུག་བ། པཎ་ཆེན་འདི་ལ་ཡང་བོད་པ་གང་ག་ལོག་ད་བློ་སྙིང་བྲང་དུ་གཏད་ནས་དངོས་གནས་པཎ་ཆེན་རིན་པོ་ཆེ་ནང་བཞིན་དད་པ་ཞུ་ཡས་ད་ཞུ་གི་མེད་པ་ད་རྒྱ་མི་ཁོ་རང་ཚོ་ཧ་གོ་འདུག་བ། ད་ཁོ་རང་ཚོའི་ལས་ཀ་འདི་གཅིག་གལ་ཆེན་པོ་ཅིག་རེད་བ། པཎ་ཆེན་རིན་པོ་ཆེ་འདི་ཁོ་རང་ཚོས་ངོས་འཛིན་ཞུས་ནས་འདི་ཨ་ནི་བོད་པ་ཚང་མ་ཡི་དད་པ་བྱེད་ས་ཆགས་ན་ཨ་ནི་ཡང་བོད་པ་དེ་ག་ཡང་ཅིག་ག་རེ་ནས་ཅིག་སྲིད་ཇུས་ག་རེ་ན་བཏང་ཡས་འཆར་གཞི་བཏིང་བ་རེད་བ། ན་འདི་ད་ཁྱོན་ནས་ད་སྒྲུབ་ཐུབ་ཀྱི་མི་འདུག་བ། ད་འདི་འདྲ་སོང་ཙང་། ད་ང་རང་ཚོ་བོད་པ་རང་ག་རེ་ཡོད་པ་དེ་གས་ཁག་པོ་བྱས་ནས་བོད་པའི་རིག་གཞུང་དང་ཁ་མ་བྲལ་བ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་མ་གཏོགས་གཞན་ཏོག་ཙམ་ཞིག་འདོད་སོང་ན་ཞིག་ཡོད་རེད་པ་རེད། བསམ་བློ་མང་པོ་བཏང་པ་ཡིན། ད་ཡིན་ན་ཡང་ཞེ་པོ་ཞེ་པོ་ཞེད་སྣང་ཟེར་མཁན་ཅིག་ཟེར་མི་འདུག་དེ་ནི་ཅིག་ཡོང་གི་ཁོ་རང་མ་རེད། ངའི་ཁོ་རང་ཡོད་མ་རེད། ད་ད་ལྟ་དེ་ལྷ་ལུང་སྒར་དང་འདི་མང་དུ་ཁུལ་དང་དགོན་པ་དེ་ཚོ་ཀུན་ན་ག་འདྲ་འདུག་ཧ་ལས་འདུག་བ། ཅིག་ད་ཡིན་ན་ཏག་ཏག་ཞུ་ཐུབ་ཡ་ཁག་པོ་ཞིག་དགོངས་དག་ལན་འདི་ལས་ལྷ་ཏག་ཏག་ཞིག་དེ་ཨ་ཅག་རྗེས་ནས་དཔེ་དགའ་པོ་བྱུང་། ང་ནི་དེ་ངོ་ཤེས་མ་སོང་། ང་ཚོ་ཚེ་རིང་པཱ་ལགས་དང་ཨ་མ་ལགས་ཀྱི་དགེ་ཕྲུག་རེད་བ། དེ་ནེག་སི་ཊི་དང་པོ་དེ་ཡིན་ད། ནེག་སི་ཊི་ལ། ནི་ཐོག་མར་དེ་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མང་གི་སྒྲིག་འཛུགས་ཀྱི་ནི་ཚབ་ཞུས་ནས་ནི་དགེ་བཤེས་མ་དེ་ལ་དང་པོ་འཚམས་འདྲི་ཞུ་གི་ཡོད། ད་ལྟ་གོང་དུ་ད་ལྟ་ང་ཚོ་སྤྱི་ཟུར་གྱི་དྲི་བ་དང་འཕྲོས་པའི་དེའི་དྲི་བ་དེ་ད་ལྟ་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་དེ་འདྲའི་ཕྱི་རྒྱལ་གྱི་དེ་འདྲའི་སུད་སི་ནང་བསྡད་མཁན་ཨ་ནི་ང་རང་བོད་རིགས་དང་འབྲེལ་བ་བྱས་ཡང་ང་ཚོ་གི་ད་ག་ལབ་རེད་ཅིག་མི་སེར་ཟེར་ན་བ་བོད་རིགས་དང་མཉམ་དུའང་དེ་འདྲའི་ཆ་འཇོག་བྱས། ཨ་ནི་མོ་རང་ལྷ་ས་ལ་དེ་འདྲའི་ཕེབས་ཤག་པ། ཨ་ནི་དེ་ད་ཐེངས་ལོ་གཅིག་ཙམ་རེད། ཨ་ནི་མོ་རང་གི་ད་བོད་པ་དང་འབྲེལ་བ་ཡོད་འདུག་པ་ལ་མོ་རང་ནང་མི་ཕྱེད་ཀ་བོད་པ་ཡོད་འདུག་པ་ལ། ཨ་ནི་ཅིག་ཡང་བོད་མི་རིགས་ལ་དགའ་ཞེན་ཆེན་པོ་ཡོད་འདུག་པ། མོ་རང་གི་དེ་འདྲའི་ལྷ་ས་བར་སྐོར་ནང་ལ་ཚང་མ་ཅིག་ཕེབས་འདུག་པ་ལ་དེ་འདྲའི་གི་ཕྱིས་སུ་བཙན་བྱོལ་ནང་ནས་བོད་མིའི་འཚར་ལོངས་བྱེད་པའི་དེ་འདྲའི་ཅིག་ཡིན་ན་ཕར་ཟ་ཁང་བཙུགས་པ་དེ་འདྲའི་ཅིག་ཐུག་བྱས། ད་ཅིག་བར་སྐོར་དང་ད་ཅིག་ཁོར་ཡུག་དེ་འདྲ་ཡང་རྒྱ་ནག་གི་དྲག་གནོན་ཆེན་པོ་ཡོད་འདུག་པ་དེ་འདྲ་ན་སྐད་ཆ་བཤད་ཐུབ་མ་རེད་པ། ཕྱིས་སུ་ཟ་ཁང་ནང་དེ་ནི་ཅིག་ཕར་ཚུར་བསམ་ཚུལ་བརྗེ་རེས་ཚོ་ལྷོད་པོ་ཡོང་འདུག་ག་ལ་དེ་ནི་དྲི་བ་ག་རེ་དྲིས་ཤག་ན་མོ་རང་གི་བློ་འཚབ་ཆེན་པོ་ཡོད་ཟེར་བ། ཨ་ནི་ད་ལྟ་གི་བོད་མིའི་བོད་ནང་གི་ད་ལྷ་ས་གི་ལབ་ན་རེད། ད་བོད་གངས་ཅན་ལྗོངས་ཚང་མ་ད་གང་ཅི་མ་འདྲ་བ་མ་འདྲ་བ་ཡོད་ལ་ཁོར་ཡུག་དེ་ཡིན་ན་ཁོ་རང་ཚོ་གི་རྩ་འཛིན་དང་སྐད་ཡིག་དང་རིག་གཞུང་དང་བོད་རྒྱལ་ཁབ་ཀྱི་རྒྱལ་ཞེན་དེ་ཚོ་ད་དངོས་གནས་ཁོ་རང་བདེན་པ་དཔེ་ཆེན་པོ་འདུག་ཟེར་མོ་རང་གི་ད་ཨིན་ཇི་དེ་གི་ལབ་སོང་འདུག་བ། ཡིན་ན་ཡང་ད་དྲི་བ་དྲི་ཤོས་དེ་ག་རེ་འདུག་མོ་རང་གི་ཨ་ཅག་ལགས་དེ་གི་ད་ང་ཚོ་ད་རྒྱ་ནག་གི་དྲག་གནོན་ཆེན་པོ་ཡོད་འདུག་ག་ལ་སྐད་དང་རིག་གཞུང་དེ་དག་གསུངས་པ་ནང་བཞིན་གྱི་ང་ཚོ་ད་ལྟ་ད་སྐད་ཡིག་རིག་གཞུང་སྦྱང་ས་ད་ཅིག་བོད་པའི་ནང་ཁུལ་གྱི་ད་གང་ཅི་སློབ་གྲྭ་འདི་ཚོ་ཚང་མ་ད་སྒོ་རྒྱག་འགྲོ་དགོས་པ། དེ་དཀའ་ལས་ཞེ་པོ་འདུག་ག་ནང་ཁུལ་གྱི་ད་ཅིག་ཤེས་བྱ་ཡོན་ཏན་སྦྱང་འདུག་ག་ད་སྐད་ཡིག་རིག་གཞུང་དེ་གལ་ཆེན་པོ་འདུག་ག་ལ་རྒྱ་ནག་གལ་སྲིད་རྒྱ་ནག་གི་སློབ་གྲྭ་ཆེན་པོ་དེ་བཏང་ན་ནི། བློ་འཚབ་ཅིག་ཁོ་རང་ཚོ་སྐད་དང་རིག་གཞུང་དང་སོ་སོ་མི་རིགས་གོམས་གཤིས་ཚང་མ་བརླག་པའི་ཉེན་ཁ་འདུག་ཨ་ནི་ཁྱེད་ཚ་ནི་ཡ་གལ་སྲིད་སློབ་གྲྭ་དེ་འདྲ་རྒྱ་ནག་དང་ཡུལ་མཐོ་སློབ་ཆེན་པོ་དང་དེ་འདྲས་བཏང་མ་ཐུབ་པའི་དབང་གིས་ཆ་ན་ནི་ང་ཚོ་མི་རིགས་འདི་ཨ་ནི་ལས་ཀ་བྱེད་མཁན་མི་ཕལ་པོ་ནང་བཞིན་དཔེ་སྐྱོ་བོ་ཅིག་རྒྱ་ནག་གི་ནང་ལ་ད་གང་ཅི་འགོ་ཁྲིད་དང་ག་རེ་ཐོག་ནས་ཁེ་ལས་པ་ཐོག་ནས་ཆགས་ཐུབ་ཡ་གི་ནུས་པ་ཙམ་མི་འདུག་ནང་ལ་བཞག་ན་ནི་ད་སྐད་དང་རིག་གཞུང་སྲུང་སྐྱོབ་ད་སོ་སོ་བོད་རིགས་འདི་ད་ཅིག་མ་བརླག་པ་ཕ་མེས་ཀྱི་ཨ་མ་གི་ད་སེམས་ཁྲལ་ཡོད་རེད་བ། དེ་འདུག་བ་ད་ང་ཚོ་མགོ་ཚོས་མི་འདུག་ཕྱི་ལ་བཏང་ན་ནི་སོ་སོའི་གོམས་གཤིས་མི་རིགས་ཚང་མ་རྒྱལ་ཞེན་ཚང་མ་བརླག་དེ་གལ་སྲིད་ཡང་ཕྱི་ལོགས་ལ་བཏང་ན་ནི་ཡང་ང་ཚོ་གི་ད་ཅིག་གཅིག་ཕན་གཉིས་ཕན་གཉིས་ཀ་ཁེ་ཕན་དུ་ཡོད་རེད། ཡིན་ན་ཡང་ང་ཚོ་གི་ད་གང་ཅི་དཔེ་མི་སྲིད་མི་རིགས་ཀྱི་བོད་ནང་ལ་ད་གྲངས་ཉུང་ཆགས་ཚར་བ་དེ་འདུག་ག་ལ་གང་ཅི་དཔེ་མི་སྲིད་དེ་འདྲའི་ཅིག་གི་མ་འོངས་པ་ང་ཚོ་གི་མི་རིགས་ཀྱི་ད་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་ཆགས་ཡ་དེ་འདྲའི་ཉེན་ཁ་ཆེ་འདུག་ག་ལ། ད་དེ་ག་འདྲས་ལ་བྱེད་དགོས་ན་ང་རང་བློ་འཚབ་ཆེན་པོ་ཞེ་པོ་ཅིག་འདུག་ད་ལྟ་ཡག་པོ་ཡོད་གསུངས་འདུག་དེ་འདུག་མི་ཤེས་ལ་ད་ག་འདྲས་ཞིག་ཡག་ས་རེད། བོད་ནང་གི་དེ་ཚོ་གི་ད་སོ་སོ་གི་རྒྱ་ནག་གི་སྐད་ཡིག་སྦྱངས་བྱས་ཁེ་ལས་པ་དངོས་གནས་སྤུས་ཀའི་སྤུས་ཚད་ཟིན་ཟིན་སྦྱངས་བྱས་མི་དང་མི་འདྲ་མི་འདྲ་མཉམ་དུ་འགྲོ་ཐུབ་ན་གལ་ཆེ་གི་རེད་ལ། ཡང་མིན་ན་སོ་སོ་གི་བུ་ཕྲུག་ཚོ་བཅས་མ་བཏང་བ་བྱས་མི་ཚེ་འདི་གི་མདུན་ལམ་ཅིག་ད་གང་ཅི་སོ་སོ་སྐད་དང་རིག་གཞུང་སྲུང་སྐྱོབ་ཚོ་གལ་ཆེན་པོ་ད་རེད། ད་ག་ཚད་སོང་བ་དེ་འདྲ་མོ་རང་གི་འདི་བློ་འཚབ་ཆེན་པོ་ཞིག་འདུག་ད་ལན་འདི་གོ་སྐབས་ཟིན་ན་དྲི་བ་འདི་བཅོས་པའི་ངའི་དྲི་བ་འདི་རང་ཡིན། དེ་མ་ཐག་གསལ་ཁ་བཏོན་གནང་སོང་། ཞེས་ལན་དེ་ཕལ་ཆེར་འདྲ་ཅིག་བྱུང་བའི་བཟོ་ལྟ་རེད། ད་བོད་ལ་ཡོད་མཁན་གྱི་བོད་མི་དེ་ཚོ་ཨ་ནི་ད་ཅིག་ག་རེ་སློབ་སྦྱོང་གི་གནས་ཚད་དེ་ཚོ་ཨ་ནི་རྒྱ་མིའི་གི་སྲིད་བྱུས་དང་མཐུན་པའི་སྒོ་ནས་གནས་ཚད་ཅིག་ཡར་ལོངས་པ་འདྲ་པོ་ཅིག་གི་ཐོག་ནས་ཨ་ནི་རྒྱ་མིའི་གི་སློབ་ཕྲུག་ཚོ་དང་མཉམ་དུ་དཔུང་པ་འགྲན་བསྡུར་བྱས་བྱས་འགྲོ་ཡ་དེ་གལ་ཆེན་པོ་ཞིག་འདུག་ཨ། ད་དེ་ཡིན་ན་ཨ་ནི་ད་བོད་ཞེན་དེ་བརླག་དགོས་ཀྱི་མ་རེད་པས། དེ་དྲི་བ་གཅིག་དེ་ཡིན་འདུག་བ། བོད་ཞེན་དེ་བརླག་དགོས་ཀྱི་མ་རེད་པས། ད་བོད་དེ་རྒྱ་ནག་ལ་བསྡད་ཨ་ནི་རྒྱ་ནག་གི་གང་ཡིན་པ་མཐོང་ཡ་དང་ཐོས་ཡ་དང་མྱོང་ཡ་དང་གང་ག་ལོ་ད་རྒྱ་མིའི་གི་རིག་གཞུང་དང་སྐད་དང་གཤིས་ཀ་དང་ཚང་མ་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་དེ་འདྲ་ཡིན་ཙང་ནི་དེ་ཚོ་གཞོན་སྐྱེས་དེ་ཚོ་མ་བཏང་བཞག་ན་ཡག་གི་རེད། བཏང་ན་ཡག་གི་རེད་བསམ་ན་བཏང་ན་ཡག་གི་རེད་བསམ་གྱི་ཡོད་ནོ། ད་ང་ཚོ་ཕྱི་ལོགས་ལ་ཡོད་པ་ནང་བཞིན་རེད་བ། ང་ཚོ་ད་བོད་སྐད་དཔེ་ཆ་ཚང་སེ་སྦྱང་ཡོད་ས་རག་གི་ཡོད་མ་རེད། ད་ཡང་བོད་པའི་གཅིག་པ་རེད། ཨིན་ཇི་སྐད་སྦྱང་དགོས་ཀྱི་ཡོད་རེད། ཀྱང་དུ་བ་ཡིན་ན་སུད་སི་སྐད་སྦྱང་དགོས་ཀྱི་ཡོད་རེད། ཨ་ནི་སྔོན་མ་ཐོག་ང་བོད་ཀྱི་ས་རཱ་མཐོ་རིམ་སློབ་གྲྭའི་སློབ་སྤྱི་སྐབས་ནས་ང་དེ་ཁ་ཤས་བྱུང་མྱོང་། ཨ་ནི་ཁོ་ཚོ་མཉམ་དུ་གྲོས་བསྡུར་བྱས་ནས་བོད་པའི་གཞོན་སྐྱེས་དེ་མཉམ་དུ་གྲོས་བསྡུར་བྱས་ནས་ཡང་ཁོ་ཚོ་འགའ་ཤས་ཀྱི་སེམས་ནང་ལ་ཡང་ འགུལ་སྐྱོད་ཆེན་པོ་གི་ཨ་ནི་སྐད་ཆ་དེ་བཤད་མྱོང་། ཨ་ནི་ང་ནི་བོད་སྐད་ཤེས་ཀྱི་མེད། ཨ་ནི་ཐེངས་གཅིག་ད་ཕལ་ཆེར་ཕལ་ཏེ་དགའ་རབ་མང་པོ་འདུག་ཨོ། ཨ་ནི་བོད་སྐད་འདྲ་ཤེས་ཀྱི་མེད་ས། ཨ་ནི་བོད་ཡིག་ད་ག་བ་ག་བ་ཤེས་ཀྱི་མེད་ས། ད་ཡིན་ན་ཡང་ང་ཨ་ནི་སུད་སི་མི་ཚོ་མཉམ་དུ་འགྲོ་དུས་ཙམ་ནས། ཐུག་ལྟ་དུས་ཙམ་ནས་དང་པོ་ང་རང་སྐྲ་བོ་ནག་པོ་རེད། ཨ་ནི་དེ་བྱེད་དུས་ཙམ་ནས་སོ་སོ་ཨའི་ཌེན་ཊི་ཕའི་བྱེད་དུས་ཙམ་ནས་ངོས་འཛིན་བྱེད་དུས་ཙམ་ནས་ང་བོད་པ་རེད་ཤག་ཟེར། ད་བོད་པ་ཡིན་ན་ནི་ང་ལ་བོད་པའི་ཁྱད་ཆོས་ག་རེ་ཚང་འདུག་ཟེར་དྲི་བ་བཀོད་ན་ཨ་ནི་དཔེ་དཀའ་ལས་ཁག་པོ་འདུག་ཟེར། དེ་ནས་འོ་དེ་ལ་མཉམ་དུ་གྲོས་བསྡུར་བྱུང་བྱས་རྗེས་ལ་ཡང་ཁྱེད་རང་ཚོ་ད་དེ་བ་ལ་བསྡད་པ་རིང་ནི་སྦྱང་ཡའི་གོ་སྐབས་ཞིག་ལ་མེད་ན་ཡང་ཁྱེད་རང་ཚོ་རྒྱ་གར་དུ་བ་ཕེབས་ན་ཨ་ནི་ས་ར་ལ་ཡང་ཁྱེད་རང་ཚོ་བོད་ཡིག་སྦྱང་ཡ་དང་བོད་པའི་ལོ་རྒྱུས་སྦྱང་ཡ་དང་ནང་ཆོས་སྦྱང་ཡ་དང་དེ་འདྲ་ཡིན་པ་དམིགས་བསལ་གྱི་དེ་འདྲ་ཞིག་བཟོ་གི་ཡིན། ཁྱེད་རང་ཚོ་ཕེབས་རོགས་བྱེད་དེ་ག་ལ་ག་ད་ཕེབས་པ་རེད། ག་ལ་ད་ཕེབས་ཨ་རི་ནས་དགའ་རབ་སླེབས་སོང་ཨ། འོ་དེ་འདྲ་བྱས་ནས་ད་དེ་འདྲ་འདྲ་པོ་ཅིག་ད་ད་ལྟ་ཐབས་ཤེས་དེ་འདྲ་འདྲ་པོ་ཅིག་རེད། ཨ་ནི་ད་བོད་ནས་ཚུར་ཡོང་ཡ་ཁག་པོ་ཞེ་པོ་རེད། དེ་ཡིན་ན་ཡང་བསམ་བློའི་ནང་ལོགས་ལ་ཡ་ཁ་ཕྱོགས་བསྟན་སྟངས་བྱས་པ་འདི་ད་རྦད་དེ་ཧ་ལས་པ་རེད། ངས་ངོ་ཤེས་པ་བློ་བཟང་དགྲ་འདུལ་ཞུ་མཁན་ཅིག་ཡོད། ཁོ་ལོ་ནས་སློབ་སྦྱོང་དང་ཁོ་ར་བྱས། ཨ་ནི་དེ་ནས་ཨ་ནི་ད་གཞོན་སྐྱེས་དེར་མང་པོ་མཉམ་དུ་ལ་ད་གྲོས་བསྡུར་དང་དེ་རེ་ལབ་ལབ་ར་མང་པོ་བཏང་དེ་བྱས་ནས་སླེབས་ཤག་ཁོ་གིས། ཨ་ནི་ཁོ་ཟེར་དུས་པ་དེ་གཞོན་སྐྱེས་དེ་ཚོའི་ནང་ལོགས་ལ་ཡ་ད་བོད་པ་ལ་ཤ་ཞེན་ཅིག་ཡོད་བཞག་པ་དེ་ལ་ད་དེ་ད་ཧ་ལས་པ་རེད་ཤག་ཟེར། དེ་བ་སླེབས་དུས་ད་ནི་ཟེར་རྒྱ་གར་སླེབས་དུས་ད་ནི་ཕལ་ཆེར་བོད་པ་ཡིན་མཁན་དེ་ཚོ་བོད་པ་ལ་ཤ་ཞེན་དེ་དང་ཕ་གིའི་རྒྱ་མིའི་འོག་ལ་རྒྱ་མིའི་གནོན་ཤུགས་འོག་ལ་བསྡད་མཁན་བོད་པ་དེ་ཚོ་བོད་པ་ཤ་ཞེན་བྱས་ན་ཕ་གི་ཆད་འདུག་ཟེར་ཁོ་རང་གིས། འོང་། ཁོ་བྲོས་ཡོང་སྟངས་དེ་ཚོ་གང་ག་ཅིག་བཤད་དེ་དེ་ལམ་ཁ་ལ་རོགས་པ་བྱེད་སྟངས་ཅིག་བཤད་དུས་ད་ནི་ཁོ་རྦད་དེ་ཁོ་ནི་རྦད་དེ་ཞེ་པོ་ཅིག་མགོ་གཡུག་གཡུག་བྱས་ནས་འགྲེལ་བཤད་བརྒྱབ་སོང་། ད་དེ་འདྲ་སོང་ད་ད་འདི་རྦད་ཡང་རྒྱུ་མཚན་དུ་བྱས་ཏེ་ང་ཚོས་ལྷོད་ཡངས་དུ་ཡོད་ད་ཡོད་མ་རེད། ཡིན་ན་ཡང་རྦད་དེ་བོད་པའི་སྐད་ཡིག་དང་རིག་གཞུང་དང་ཨ་ནི་ཅིག་ད་འདི་འདྲའི་ཐོག་ལ་ཡང་ཕལ་ཆེར་འདྲ་པོ་ཅིག་ད་སྐད་ཡིག་ཐོག་ལ་ད་ཕལ་ཆེར་ད་ཨ་མདོ་ཁུལ་ནས་ཡོང་གི་འདུག་ན་དཔེ་ཡག་པོ་འདུག་བ། ལའང་དཔེ་ཡག་པོ་འདུག་ད་སྙན་ངག་ཐོག་ལ་ཡག་པོ་འདུག་སུམ་རྟགས་ཐོག་ལ་ཡག་པོ་འདུག་ང་དང་མང་པོ་འབྲེལ་བ་ཡོད། དཔེ་ཡག་པོ་འདུག་ཨ་ནི་ཁོ་རང་ཚོ་ལ་དཔེ་དེ་ལ་ཡ་ཨོ་ད་དཔེ་དེ་ག་ས་རྩམ་ཟན་རེད་བ། བོད་པ་རྩམ་ཟན་ཟེར་ནས་བོད་པ་ཟེར་རང་མ་ལབ་བྱས་རྩམ་ཟན་ཟེར་ནས་ལབ་ནས་ཨ་ནི་ཤུགས་ཆེ་རྒྱག་གི་འདུག་བ། བྱས་ཙང་མཚམས་མཚམས་ལ་ཡ་ནི་སུན་པོ་རེ་བཟོ་མཁན་ཡོད་ན་ཨ་ནི་དེ་མིས་བཟོད་ཀྱི་མི་འདུག་བ། བཟོད་ཀྱི་མེད་དུས་ཙང་ནས་ཨ་ནི་ཁོ་ལ་ཕར་ད་ཀྱག་ཀྱག་ཟེར་ལབ་མི་འདུག་ངོ་ལོག་ཟེར་ལབ་མི་འདུག་མ་འདྲ་ར་བོ་ཞིག་བྱེད་ཡ་གི་བསམ་བློ་བཏང་མཁན་ཤུགས་ཆེན་པོ་ཞིག་འདུག་ནའོ། ཨ་དེ་འདྲ་སོང་ད་ང་དེ་ཕ་ཡུལ་ལ་བསྡད་དུས་ཙང་ནས་ཕ་ནས་ཚུར་ད་ཉིན་དེ་བ་བལྟས་བལྟས་ཚུར་བཏང་བྱུང་བ། ཨ་དེ་འདྲ་ཟེར་ནས་ཏིས་ཟེར་ཐུག་བསྡད་ཡོད་རེད། ཨ་ནི་ད་ལ་རྒན་པ་དེ་འདྲ་ད་མང་པོ་ཞེ་པོ་ཐུག་འདུག་ལྷག་པར་དུ་ཀོང་པོ་ནས་ནི་ཞེ་པོ་ཅིག་སླེབས་འདུག་ཨ་ཕ་ཡུལ་གནས་སྐོར་དང་བྱས་ནས་འོང་། ཨ་ནི་ཁོ་ཚོ་ང་ཞོགས་ཀས་མ་ནི་རྡ་རམ་ས་ནས་མ་ཎི་རིལ་བུ་སློང་ནས་ཁྱེར་འགྲོ་གི་ཡོད། མ་ཎི་རིལ་བུ་མང་པོ་ག་རུ་མང་པོ་སློང་ནས་ཁྱེར་ཕྱིན། ཨ་ནི་ཆུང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 ་པད་ཀའི་ཆུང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 ་བཟོས། ཨ་ནི་མཆོད་རྟེན་མཐའ་ལ་ཡར་བསྡད་ནས་ཨ་ནི་བོད་ནས་སླེབས་མཁན་ཚོ་ཡིན་ན་ཨ་ནི་ཁོ་ཚོ་ལ་སྤྲད་ཀྱི་ཡོད་པ། ཨ་ནི་འདི་པད་རྒྱལ་བ་རིན་པོ་ཆེ་སྒྲུབ་བཞག་གནང་པའི་གི་མ་ཎི་རིལ་བུ་རེད་ཟེར་ཁོ་ཚོ་ལ་སྤྲད། ཨ་ནི་ཁོ་ད་ཁྱོད་ནི་དེའི་ནང་ལོགས་ལ་ཁྱོད་ནི་ངའི་མ་ཎི་རིལ་བུ་སྤྲད་ས་དེ་མང་པོ་ཞེ་པོ་རེད་ད། འོང་། མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། དེའི་ནང་ལོགས་ཅིག་ཕྱི་རྟེན་རབ་རྒྱག་མཁན་དེ་གཅིག་ཀྱང་མཐོང་མ་སོང་། ལམ་སང་པའི་མགོ་ལ་བཞག་ནས། སྐྱབས་སུ་མཆི། སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་པ་དེ་སྨོན་ལམ་རྒྱག་མཁན་འགྲོ་རྐྱང་རྐྱང་། གནོན་ཤུགས་ད་ཆེན་པོ་ཡོད་རེད། ཕ་གི་ལ་གནོན་ཤུགས་དཔེ་ཆེན་པོ་ཡོད་རེད། ཨ་ནི་ཨ་མ་རྒན་པ་རོགས་པ་དེ་ཚོ་ལས་སུ་ཀོང་པོ་དེ་ཚོ་ལ་ཕྱིན། ད་དེའི་ཁ་སང་དགེ་བཤེས་ལགས་ཀྱིས་མ་ཎི་རིལ་བུ་དེ་ང་ཚོའི་བལ་ཡུལ་གྱི་དེ་སྐད་སྒྱུར་དེ་ལ་སྤྲད་བཞག་རོགས་བྱེད་ཟེར་ནས་ཁོས་ང་ཚོ་ལ་སྤྲད་བཞག་གི་རེད་ཟེར། མངོན་གསལ་དོད་པོ་བྱས་ན་ཡང་ཕ་ཡུལ་སྐད་ཀྱི་ཀློག་པ་ཨ་ཅག་ཅིག་འདུག་བ་ཟེར་དེ་ཡིས་གསོལ་བ་རེད་ཟེར། ཨོ་གསོལ་བ་རེད་ཟེར་འདུག་བ། རྦད་དེ་ད་ཨ་ཅག་འདི་དངོས་གནས་དྲང་གནས་ཅིག་མོ་རང་འདི་ཁྱེད་འདི་ད་མི་ལས་འགན་ཡོད་པ་ཅིག་རོགས་པ་བྱས་ཏེ་མ་གཏོགས་རྦད་དེ་ཁྱོད་ནི་ཕུལ་བ་རེད་བ་ད། ཨོ། དེ་འདྲའི་བསམ་བློ་འཁྱེར་སྟངས་ད་ཞེ་པོ་ཅིག་འདུག་བ། དེ་ནང་ནས་བའི་རྒྱལ་བ་རིན་པོ་ཆེ་རྦད་དེ་ད་ད་ཞེ་པོ་ཅིག་རྦད་དེ་བརྩི་གི་ཡོད་རེད་བ། མ་ཎི་རིལ་བུ་དེ་བའི་རྒྱལ་བ་རིན་པོ་ཆེ་སྒྲུབ་བཞག་གནང་པ་རེད་ད་ཟེར་ནས་ཡིན་ཡ་རེད། འདི་སྐོར་དེ་དེ་ཚོ་ད་ད་ཨ་ནི་གཅིག་གཅིག་སྤྲད་རོགས་བྱེད་ད། ང་ཚོ་ཁྱིམ་མཚེས་ལ་ཡོད་ཁོ་ཚོ་གཅིག་སྤྲད་འོང་འདུག་ཟེར། གཅིག་སྤྲད་རོགས་བྱེད་ད་ཟེར། ང་ཚོ་ནང་མི་མང་པོ་ཞེ་པོ་ཡིན་ད་སྐུ་ཞབས་དེ་ད་ནང་མི་མ་གཏོགས་མི་འདུག་ཟེར། ཨིན་འདྲ་ཟེར་སེམས་ནང་ལ་ད་དེ་དམ་ཚིག་འདུན་པ་ཟེར་ན་དད་པའི་འདུན་པ་དེ་ཧ་ལས་པ་ད་བརྟན་པོ་འདུག་བ། ཉམ་ཐག་ཞེ་པོ་མྱངས་ཡོད་ད། རོ་ཁོང་ཚོ་སྙིང་རྗེ་ ངས་དེ་བསྡད་ནས་བཤད་ན་ཁོ་ཚོ་ཞེ་པོ་བཤད་ཡ་སྡུག་པོ་ཉམས་པོ་ཡང་ད་ཞེ་པོ་བཤད་ཡོད་རེད་བ། ད་དེ་སྡུག་པོ་བཏང་མཁན་མི་དེ་ལ་དགའ་པོ་ཡོད་མཁན་ཁག་པོ་ཡོད་རེད་བ། ཁག་པོ་ཞེ་དྲག་རེད། སྡུག་པོ་བཏང་མཁན་དེ་ལ། ག་འདྲས་མོ་ག་འདྲས་བྱས་ན་ཡིན་རེད་བ། ད་ག་འདྲས་མོ་ཅིག་བྱས་ན་ཡིན་རེད་བ། ཨ་ལོ་ཁོ་ང་ཚོ་སྡུག་པོ་བཏང་སོང་བསམ་པ་དེ་སེམས་ནང་ནས་འདུག་བ། ཤུགས་ཆེ་པོ་ཞིག་འདུག་ད་དེ་འདྲ་སོང་ཙང་། ད་དེ་ལ་ང་ཚོ་གིས་ཞེ་དྲག་ཞེ་དྲག་ཐབས་ཤེས་ཟེར་བཏང་ཡོང་འདུག་ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ནི་བོད་པའི་སྐད་ཡིག་རིག་གཞུང་ལ་དོ་སྣང་ཤུགས་ཆེ་རུ་བྱས་ཞེ་པོ་ཅིག་གལ་ཆེ་རུ་བཞག་ད་ཡིན་ནའི་ད་ལྟ་ཡོད་པ་རེད་རེད་རེད།